བཞི་རེད་ཟེར་ན། མཐའ་བཞི་གི་སྟེང་ནས་བརྟགས་ནས་ད་གཞན་སྐྱེ་འགོག་སྲོལ་དེ་རེད། སྐྱེད་པར་བྱེད་པ་བསྐྱེད་བྱ་གཞན་སྐྱེད་པ་དེ་རྒྱུ་ཡིན་ན་ཡོད་པ་ཡོད་པའམ་འོན་ཏེ་མེད་དང་གཉིས་ཀ་གཉིས་བྲལ་ཞིག་སྐྱེ་གྲང་གསུངས། འོ་ག་རེ། འདི་ནས་དབུ་མ་འཇུག་པ་མ་མཐོང་ན་གང་ཟེར་བ་ནོ་དེ་མ་དག་ནི་གྲང་ཟེར་ན་རྟགས་ཚིག་རེད། སྐྱེད་པར་བྱེད་པ། བསྐྱེད་བྱ་རང་ལས་གཞན་སྐྱེད་པ་དེ་རྒྱུ་ཡིན་ན་དེ་ཟེར། སྐྱེད་པར་བྱེད་པ་རྒྱུ་རེད་མོ། ད་བསྐྱེད་བྱ་རང་ལས་གཞན་པ། ད་བསྐྱེད་བྱ་དེ་ད་སྐྱེད་པར་བྱེད་པ་རང་ལས་གཞན་པ། འོ་ཡ། ད་རང་ལས་གཞན་དུ་གྱུར་པའི་བསྐྱེད་བྱ་དེ་སྐྱེད་པར་བྱེད་པ་དེ་ད་རྒྱུ་ཡིན་ན་དེ་ཟེར། བསྐྱེད་བྱ་རང་ལས་གཞན་པ་དེ་ད་རྒྱུ་ཡིན་དང་ན་དེ་ཟེར། རྒྱུ་དེའི་འབྲས་བུ་རང་བཞིན་གྱིས་ཡོད་པའམ། འོན་ཏེ་མེད་པ་དང་ཡོད་མེད་གཉིས་ཀ་དང་ཡོད་མེད་གཉིས་ཀ་དང་བྲལ་བ་ཞིག་སྐྱེ་གྲང་སྟེ་བརྟག་གོ་ཟེར། འོ་ཡ། ད་རྒྱུ་དེ་གི་སྐྱེད་བྱེད་དེ་གི་འབྲས་བུ་རང་བཞིན་གྱིས་ཡོད་པ་ཟིག་སྐྱེ་གོ་གི་ན། ད་གི་རང་བཞིན་གྱིས་མེད་པ། ད་རང་བཞིན་གྱིས་མེད་པ་མེད་པ་གི་དང་འདྲ་བ་ཟིག་གསུངས་པ། འོ་མེད་པ་དེ་སྐྱེ་གོ་གི། ཡང་ན་རང་བཞིན་གྱིས་ཡོད་མེད་གཉིས་ཀ་སྐྱེ་གོ་གི། ཡོད་མེད་གཉིས་ཀ་གང་ཡང་མ་ཡིན་པ་ཟིག་སྐྱེ་གོ་གི་དེ་ཟེར། ད་མཐའ་བཞི་མ་གཏོགས་པ་ར་འདའ་ས་མེད་གི། འོ་ཡ། སྐྱེད་བྱེད་དེ་གི་རང་ལས་གཞན་དུ་གྱུར་པའི་བསྐྱེད་བྱ་དེ་སྐྱེ་གོ་ནོ་ཡིན་ན། སྐྱེད་བྱེད་དེ་ད་རང་ལས་གཞན་དུ་གྱུར་པའི་བསྐྱེད་བྱ་དེ་སྐྱེད་པའི་རྒྱུ་ཡིན་དང་ན། ད་རྒྱུ་དེ་གི་འབྲས་བུ། ད་དེ་ཆོ་བཞི་བོ་གི་ནང་གི་གང་སྐྱེ་གོ་གི་ཟེར་ནས་དེ་ད་བརྟག་གོ་ནོ་དེ་རེད། སྐྱེ་གྲང་སྟེ་བརྟག་གོ་ཟེར་ན་རྟགས་ཚིག་གྲང་ཟེར་གོ་ནོ་དེ་རེད། འོ་ཡ། ཡིན་གྲང་ན་ཟེར་ནས། ད་འདི་ཡིན་ན་དེ་མོ་གི་ན་བཟོ་ཡིན་ན་ཅིག་དམིགས་ཀྱིས་འབྱེད་པ་གི་ནང་ནས་ར་གན་ཟིག་ཧ་ཟེར་གོ་ནོ་དེ་འཇིག་ག་ཟེར་རྒྱུ་ནོ། ད་གི་མ་གོ་མཚོན་ཆ་བཟོ་དུ་ན། ན་ཞེས་བྱ་བའི་ཚིག་གི་དོན་དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་རྒྱུ་མཚན་དོན་གྱིས་བསྟན་པ་དང་ཟེར་ནས། དེ་མོ་དོན་མང་ཟིག་ག་འཇུག་ནོ་བཤད་གོ་དུས་ད་ཚོ་ད། དམིགས་ཀྱིས་འབྱེད་པ་དེ་ལ་འཇུག་ག་ཚུགས་མོ་ན་ཁ་ཡིན། དེ་དང་ད་དམིགས་ཀྱིས་འབྱེད་པ་དེ་ལ་ད་གན་ཟིག་ར་གཞུང་ཟིག་གི་དོན་དག་གཉིས་ཡོད་ནི་རེད། ད་གན་ཟིག་ཧ་དེ་སྐོར་གྱི་ད་ཚོ་མཐའ་གཉིས་ཡིན་ན་འདྲ། མཐའ་འདི་མོ་གི་མཐའ་བཞི་ཡིན་ན་འདྲ་ཟེར་ན། ད་མཐའ་གཉིས་ཡིན་ནི། ད་ཡིན་པ་ར་མིན་པ་གི་མཐའ་གཉིས་ཡིན་ན་ཡིན་གྲང་ན་ཟེར་གོ་ནོ། འོ་དེ་མོ་ཡིན་གྱི་ན་ད་ཡིན་པ་མིན་པ་གི་མཐའ་གཉིས་སུ། གོང་དུ་གཏོགས་དེ་ནི་མཐའ་གཉིས་སུ་བཅད་དང་ད་དེའི་ནང་གི་མཐའ་གཅིག་ད་གལ་བོ་ཆེ་གི་ཚུལ་དུ་ཚུར་བླངས་ནས་ད་དེ་གསལ་བྱེད་ཡོད་གོ། འོ་དེ་མོ་ཡིན་གྱི་ན་དམིགས་ཀྱིས་འབྱེད་པ་ནང་ནས་ར་གན་ཟིག་ཧ་ཟེར་གོ་ནོ། འོ་དེ་ལ་འཇུག་ག་དུ་ཟེར་གོ། ད་གཞུང་ཟིག་ཡིན་གྱི་ན་ད་མདོར་ན་ཟེར་ན། དངོས་སུ་ན་ཟེར་ནས་འོ་དེ་མོ་ཟེར་རྒྱུ་ནོ། འོ་དེ་ཡིན་གྱི་ན་ད་གཞུང་གི་དོན་དག་དེ་སུ་གོ་ནི་ར། བསྡུས་ནས་བཤད་གོ་དུས་བཟོ་ཡིན་ན་འདྲ། ད་གཞུང་གི་དོན་དག་ངོ་མ་བ་གི་ཁྲིད་བྱེད་འདྲ་ད་བཞག་བཏང་ནས་གཞུང་གི་དོན་དག་ངོ་མ་བཤད་གོ་ནོ་དེ་མོ་སྐབས་ཡིན་གྱི་ན་ད་དེ་མོ་གི་ན་ཡིག་ད་འདི་ནས་ཡིན་གྱི་ན་ར་ད་གྲང་སྟེ་བརྟག་གོ་ཟེར་ན། ད་མཐའ་བཞི་བོ་ནང་གི་གང་ཞིག་སྐྱེ་གི་ཟེར་ན། སྐྱེ་གྲང་སྟེ་བརྟག་ཟེར་ན། ད་རང་བཞིན་གྱིས་ཡོད་པ་སྐྱེ་གྲང་ན་ཟེར་ནས་ཡང་དེ་རང་བཞིན་གྱིས་ཡོད་པ་སྐྱེ་གོ་ནོ་ཡིན་དུ་ན་ཡང་གནོད་པ་འདི་གི་ཟེར། མེད་པ་སྐྱེ་གོ་ནོ་ཡིན་ན་ཡང་གནོད་པ་འདི་གི། གཉིས་ཀ་དེ་ནི་གཉིས་ཀ་མ་ཡིན་པ་འོ་དེ་ཁེ། སྐྱེ་གྲང་སྟེ་བརྟག་གོ་ཟེར། འོ་ཡ། དེ་ནས་དེ་ལ་རེ་ཞིག་འབྲས་བུ་རང་བཞིན་གྱིས་ཡོད་ན་ཟེར། རེ་ཞིག་ཟེར་གོ་ནོ་འདི་རིམ་པ་སྟོན་པའི་ཚིག་ཡིན་དུ་ཟེར་ནས་གཞུང་ཆེན་མོ་རིགས་ཀྱི་འགྲེལ་སོ། རེ་ཞིག་ཟེར་གོ་ནོ་འདི་རིམ་པ། འོ་ཡ། ད་སྐབས་ཀྱི་རིམ་པ་ཡིན་ན་འདྲ། དོན་དག་གི་རིམ་པ་ཡིན་ན་འདྲ། འོ་དེ་མོ་གི་གི་རིམ་པ་སྟོན་བྱེད་པོ་ཚིག་འོ་དེ་མོ་ཟེར། དེ་ལ་རེ་ཞིག་འབྲས་བུ་རང་བཞིན་གྱིས་ཡོད་ན་ཟེར། ད་དང་པོ་ཟེར་ད་རེ་ཞིག་དེ་དང་པོར་ཟེར་ནས་ཡང་དེ་ཁའི་འགྲེལ་གྱི་གོ་ས་ར་བ་ནི་རེད། དེ་ན་ར་དང་པོ་གཉིས་པ་ཟེར་སོང་ན་ཡང་རིམ་པ་དང་པོ་མོ་དེ་འགྱོ། ད་གང་ལྟར་ན་ར་རེ་ཞིག་སོང་ནོ་ཚིག་འདི་གི་རིམ་པ་སྟོན་དགོས། ད་རིམ་པ་སྟོན་བྱེད་པོ་ཚིག་དེ་ལ་རེ་ཞིག་འབྲས་བུ་རང་བཞིན་གྱིས་ཡོད་ན་ཟེར་ན། འོ་ད་འབྲས་བུ་རང་བཞིན་གྱིས་ཡོད་སོང་ན་དེ་ལ་སྐྱེད་བྱེད་ཀྱི་རྐྱེན་ཅི་ཞིག་དགོས་ཏེ་མི་དགོས་ཏེ་ཟེར་ན། ད་འབྲས་བུ་རང་བཞིན་གྱིས་ཡོད་སོང་ན་ད་དེ་སྐྱེད་བྱེད་ཀྱི་རྐྱེན་ཟིག་དགོས་དོན་མེད་གི། འོ་ཡ། ད་རང་བཞིན་གྱིས་ཡོད་སོང་ན་ཚུགས་ཐུབ་མ་ལྟོས་པའི་ཚུལ་གྱིས་ཡོད་དང་། འོ་ད་གང་ལ་ར་ལྟོས་པ་མེད་པའི་ཚུལ་གྱིས་ཡོད་དང་། འོ་ད་མ་ལྟོས་པ་རག་མ་ལས་པ་གཞན་ལ་རག་མ་ལས་པ་ར་མ་ལྟོས་པའི་ཚུལ་གྱིས་ཡོད་དང་ན། ད་ཡོད་ནི་དེ་མོ་ཟིག་སྐྱེ་དགོས་ནོ་ཡིན་ནོ་ན་སྐྱེས་ཟིན་སླར་ཡང་སྐྱེ་བར་འགྱུར་ལ་ཟེར། ད་རང་བཞིན་གྱིས་ཡོད་པ་སྐྱེས་ན་སྐྱེས་ཟིན་སླར་ཡང་སྐྱེ་བར་འགྱུར་ལ་ཟེར། འོ་ད་ད་ལྟ་སྐྱེས་ཟིན་པ། འོ་ད་ད་ལྟ་སྐྱེས་ཟིན་ལ་ད་ཕྱིས་མི་སྐྱེ་བ་གི་རྒྱུ་མཚན་དུ་མེད་གི། འོ་ད་ལྟ་སྐྱེས་ཟིན་པ་ཡིན་ནོ་དེ་ད་རྒྱུ་འཛོམས་མ་འཛོམས་གི་སྟེང་ནས་བཤད་ས་མི་འགྲོ། འོ་ཡ། ད་ལྟ་སྐྱེས་ཟིན་པ་ཡིན་དང་ན། མ་འོངས་ན་ར་རིམ་པ་བཞིན་དུ་ད་ཡང་དང་ཡང་དུ་ད་སྐྱེ་དགོས་ནས་འོ་དེ་མོ་ཟིག་གི་འགྱོ་དགོས། འོ་དེ་ཡིན་དང་ན་ད་ལྟ་སྐྱེས་ལ་ཕྱིས་མི་སྐྱེ་བ་གི་འོ་དེ་མོ་གི་རྒྱུ་མཚན་བཤད་རྒྱུ་མེད་གི། འོ་ཡ། ད་ལྟ་སྐྱེས་ཟིན་པ་ཡིན་ནས་འོ་ཕྱིས་ཡང་ར་ཡང་གི་མི་སྐྱེ་ནོ་གི་དེ་གི་རྒྱུ་མཚན་བཤད་རྒྱུ་མེད་གི། ད་གཞན་ལ་རག་ལས་དགོས་དང་ན་ད་རག་ལས་སོ། འོ་ཡ། འབྲེལ་སོ་གི་ཡུལ་དུ་ཡོད་མེད་གི་སྟེང་ནས་ད་དེ་ཡོད་དང་ན་སྐྱེ་རྒྱུ་རེད། འོ་དེ་མེད་དང་ན་སྐྱེ་རྒྱུ་མ་རེད། འོ་དེ་ཡིན་དང་ན་ད་རང་བཞིན་གྱིས་མེད་ནོ་གི་རྟགས་འོ་དེ་རེད། རང་བཞིན་གྱིས་ཡོད་སོང་ན་ད་རང་བཞིན་གྱིས་ཡོད་པ་ཟིག་སྐྱེ་དགོས་ནོ་ཡིན་དང་ན་ད་ད་སྐྱེས་ཟིན་སླར་ཡང་སྐྱེ་བར་འགྱུར་ཟེར་གོ་ནོ་གི་གནོད་པ་འདི་འབབ་དགོས་ནི་རེད། ད་སྐྱེས་ཟིན་པ་དེ་ད་སླར་ཡང་ཡང་དང་ཡང་དུ་ཡང་དང་ཡང་དུ་ད་སྐྱེ་བར་འགྱུར་བ་དེ་གི་གནོད་པ་དེ་འབྱུང་གི། འོ་ད་འདི་གི་འབྲེལ་འདི། རང་བཞིན་གྱིས་ཡོད་པ་ཟིག་སྐྱེ་དགོས་ན་སྐྱེས་ཟིན་སླར་ཡང་སྐྱེ་བར་འགྱུར་དུ་གསུངས། འོ་དེ་ཡིན་དང་ན་འདི་འབྲེལ་ཚུགས་ནི་རེད། འདི་གི་འབྲེལ་ནི་ད་རང་བཞིན་གྱིས་ཡོད་པ་སྐྱེ་དགོས་ནོ་ཡིན་དང་ན་སྐྱེས་ཟིན་སླར་ཡང་སྐྱེ་བར་ཆི་གིས་འགྱུར་གི་ཟེར་ན་ད་དེ་གི་ནང་གི་གོ་བ་དེ་ད་དེ་བཙལ་དགོས་དང་། འོ་ཡ། རག་མ་ལས་པ་གི་སྟེང་ནས་སྐྱེ་བ་ཡིན་དང་ན་ད་དེ་མོ་ཟིག་གི་འགྱུར་གི་དུ་དང་། དེ་ཡང་མི་རིགས་པར་བསྟན་ཟིན་པའི་ཕྱིར་རོ་དང་། དེ་མི་རིགས་ནོ་བདག་སྐྱེ་འགོག་ནོ་གམ་གི་ད་བསྟན་དང་། སྐྱེས་ཟིན་སླར་ཡང་སྐྱེ་བ་དེ་མི་རིགས་ནོ། དེ་རེད། དེ་ནས་འབྲས་བུ་མེད་པ་ལའང་རྐྱེན་དེས་ཅི་ཞིག་བྱ་སྟེ་ཟེར་ན། འོ་ད་རང་བཞིན་གྱིས་མེད་པ་ཟིག་སྐྱེ་དགོས་ནོ་ཡིན་དང་ན་ད་མེད་པ་གི་ལོག་སོང་། དེ་ཡིན་དང་ན་ད་འབྲས་བུ་མེད་པ་ཟིག་ལ་རྐྱེན་དེ་གིས་ཅི་ཞིག་བྱ་སྟེ་ཟེར་ན། རྐྱེན་དེ་གིས་ཅང་བྱེད་ཀྱི་མེད་གི། བོང་བུའི་རྭ་ལྟར་མེད་པའི་ཕྱིར་རོ་ཟེར། འོ་ཡ། ད་གཏན་མེད་གི་སོང་། ད་གཏན་མེད་གི་སོང་ན་སུ་གོ་ནི་རེད། རྐྱེན་དེ་གིས་བྱ་བ་བྱེད་ས་མི་ཡོང་། འོ་ཡ། ད་རྐྱེན་དེ་གིས་བྱ་བ་བྱེད་ས་ཡོད་ཙི་མ་རེད། ཡོད་མེད་གཉིས་ཀ་ཚོགས་པ་ཉིད་ལ་རྐྱེན་དེས་ཅི་ཞིག་བྱ་སྟེ་དེ་གཉིས་ཚོགས་པ་མི་སྲིད་པའི་ཕྱིར་རོ་ཟེར། ཡང་དེ་ཡང་མི་སྲིད། ཡོད་མེད་གཉིས་ཀ་དང་བྲལ་བ་དེ་ལའང་རྐྱེན་དེས་ཅི་ཞིག་བྱ་སྟེ་དེ་གཉིས་གང་ཡང་མིན་པ་མི་སྲིད་པའི་ཕྱིར་རོ། འོ་ད་ཡོད་མེད་གཉིས་ཀ་གང་ཡང་མ་ཡིན་པ་འོ་དེ་མོ་ཡང་མི་སྲིད་གི། དེ་ཡིན་དང་ད་མཐའ་བཞི་གི་རྟགས་ཡིན། འོ་དེ་ཡིན་དང་། འོ་ཡ། འབྲས་བུ་ལ་མུ་བཞིར་བཤད་ནས་གཞན་སྐྱེ་འགོག་པ། མུ་བཞི་གི་བཤད་པ་དང་ལས་དང་ད་གཞན་སྐྱེ། འོ་ཡ། དགག་ཚུལ་དེ་རེད། དེ་ནས་གཉིས་པ་ལ་གཉིས་ཟེར། གཉིས་པ། ད་གཞན་སྐྱེ་དགག་པ་གཉིས། སྐབས་སུ། ད་དགག་པ་ལ་འཇིག་རྟེན་གྱི་གནོད་པ་སྤང་བ་སོགས་ག་རེ། དགག་པ་ལ་འཇིག་རྟེན་གྱི་གནོད་པ་སྤང་བ། གཉིས་པ་ལ་གཉིས། འཇིག་རྟེན་གྱི་གྲགས་པས་གཞན་སྐྱེ་ཁས་བླངས་ནས་འཇིག་རྟེན་གྱི་གནོད་པ་སྤང་བ། འཇིག་རྟེན་གྱི་ཐ་སྙད་དུ་ཡང་གཞན་སྐྱེ་མེད་པས་འཇིག་རྟེན་གྱི་གནོད་པ་སྤང་བའོ་ཟེར། ད་འདི་ས་བཅད་ཀྱི་ནང་དོན་འདྲ་གོ་དགོས་ནི་རེད། འཇིག་རྟེན་གྱི་གྲགས་པས་གཞན་སྐྱེ་ཁས་བླངས་ནས་འཇིག་རྟེན་གྱི་གནོད་པ་སྤང་བ་དེ་སྐོར་གྱི་ད་ཚོ། འོ་ཡ། ཕྱོགས་སྔ་གི་འཇིག་རྟེན་གྱི་གྲགས་པ་ལ་བརྟེན་ནས་ད་གཞན་སྐྱེ་ཁས་བླངས། འོ་ཡ། ད་དེ་རེད། ཁས་བླངས་ཡོད་དང་ད་གཞན་སྐྱེ་ཁས་མ་བླངས་ན་འཇིག་རྟེན་གྱི་གནོད་པ་ཡོད་གི་གསུངས། འོ་ཡ། འཇིག་རྟེན་གྲགས་པ་གིས་གནོད་གི་གསུངས། འོ་དེ་ཟེར་ན་ད་འཇིག་རྟེན་གྲགས་པ་གི་གནོད་པ་ཡོད་ནོ་དེ་བསྟན་ན་ད་དབུ་མ་པས་ད་དེ་སྤང་རྒྱུ་རེད། འོ་ཡ། གཞན་སྐྱེ་དེ་ཕྱོགས་སྔ་གི་འཇིག་རྟེན་གྲགས་པ་ལ་བརྟེན་ནས་ད་གཞན་སྐྱེ་ཁས་བླངས་ནས་བསྡད་བཏང་ནས། འོ་ཡ། འོ་གཞན་སྐྱེ་ཁས་མ་བླངས་ན་ད་འཇིག་རྟེན་གྲགས་པ་གི་གནོད་པ་ཡོད་གི་ཟེར་ནས་ཚུར་དབུ་མ་བ་ལ་དེ་ཟེར་ན། ད་དབུ་མ་བ་གི་གཞན་སྐྱེ་ཁས་མ་བླངས་ན་ར་འཇིག་རྟེན་གྲགས་པ་གི་གནོད་པ་མེད་ཟེར་ནས་ད་དེ་གི་གནོད་པ་དེ་ད་སྤང་རྒྱུ་རེད། འོ་ད་འཇིག་རྟེན་གྱི་གྲགས་པས་གཞན་སྐྱེ་ཁས་བླངས་ནས་འཇིག་རྟེན་གྱི་གནོད་པ་སྤང་བ་དེ་སོང་། འོ་ས་བཅད་གི་ནང་དུ། ཡང་དང་པོ་ལ་གཉིས་ཟེར། འཇིག་རྟེན་གྱི་གནོད་པའི་རྩོད་པ་དང་ཟེར། འོ་ད་གཞན་སྐྱེ་ཁས་མ་བླངས་ན་འཇིག་རྟེན་གྱི་གནོད་པ་ཡོད་གི་ཟེར་ནས་ད་ཕྱོགས་སྔ་གི་དེ་ཟེར་དང་། འཇིག་རྟེན་གྱི་གནོད་པའི་རྩོད་པ། ཕྱོགས་སྔ་གི་རྩོད་པ་བཀོད་དང་། དེས་མི་གནོད་པའི་ལན་བསྟན་པའོ་ཟེར། འོ་ད་འཇིག་རྟེན་གྲགས་པ་གི་མི་གནོད་པའི་ལན། འོ་ཡ་དེ་གི་མི་གནོད་པ་གི་ལན་དེ་དབུ་མ་བ་གི་ཧ་ར་སྐྱོན་སྤོང་ཡིན་གྱི་རེད། དང་པོ་ནི། གལ་ཏེ་གཞན་སྐྱེ་གྲུབ་པའི་ཕྱིར་དུ་རིགས་པ་གང་སྨྲས་པ་དེ་ནི་ཟེར། འོ་ད། ཕྱོགས་སྔ་དངོས་པོ་སྨྲ་བ་གི་འདོད་གོ་ནོ་གི་ད། ཕྱོགས་སྔ་རང་གི་འདོད་གོ་ནོ་གི་ད། གཞན་སྐྱེ་གྲུབ་པའི་ཕྱིར་དུ་ཟེར། ད་གཞན་སྐྱེ་དེ་གྲུབ་པའི་ཕྱིར་དུ་དེ་ཟེར་གོ་དུས་ད་ཚོ་འདི་རང་འགྲེལ་དུ་དེ་ན་ར་གྲུབ་པའི་ཕྱིར་དུ་ཟེར་ནས་གྲུབ་པ་ཟེར་ཡོད། གཞན་སྐྱེ་གྲུབ་པའི་ཕྱིར་དུ་དེ་ཟེར་གོ་དུས་ད་ཚོ་ད། རང་གི་འདོད་གོ་ནོ་གི་གཞན་སྐྱེ་དེ་དོན་ལ་གྲུབ་པའི་ཕྱིར་དུ་ཟེར། དོན་ལ་བ་གི་གྲུབ་པ་ཡིན་ནོ། ད་གཞན་སྐྱེ་ཅིག་ཁས་བླངས་པ་ཙམ་མིན་ནོ། སྒྲ་ཙམ་ཙམ་མིན་ནོ། དོན་གྱི་སྟེང་ནས་གྲུབ་པ་ཡིན་ནོ། གཞན་སྐྱེ་དེ་དོན་སྟེང་ནས་བ་གི་གཞན་སྐྱེ་དེ་གྲུབ་པ་ཡིན་ནོ། འོ་ཡ། དེ་གི་ཆེད་དུ་གཞན་སྐྱེ་གྲུབ་ཡོད་ནོ། འོ་དེ་སྟོན་རྒྱུ་གི་ཆེད་དུ་ད་རིགས་པ་མང་ང་ཟིག་ཕྱོགས་སྔ་གི་རིགས་པ་མང་ང་ཟིག་སྟོན་དགོས་ནོ། རིགས་པ་གང་སྨྲས་པ་དེ་ནི་དེ། འོ་ཡ། རིགས་པ་མང་ང་ཟིག་གི་སྟེང་ནས་ད་གཞན་སྐྱེ་སྒྲུབ་དགོས་ནོ། འོ་དེ་རེད། གང་སྨྲས་པ་དེ་ནི། བུད་ཤིང་སྐམ་པོ་མར་གྱིས་བྲན་པ་ལྟར་ཟེར། འོ་ཡ། ད་ཕྱོགས་སྔ་གི་དབུ་མ་བ་ལ་ད་གཞན་སྐྱེ་ད་དོན་ལ་གྲུབ་པ་ཡིན་ནོ་དེ་སྒྲུབ་བྱེད་པོ་གི་རིགས་པ་སྟོན་དགོས་ནོ་གི་རིགས་པ་དེ་ཡིན་ན། ད་ཕྱོགས་སྔ་གི་ཚུར་གཞན་སྐྱེ་ཡོད་པར་སྒྲུབ་པའི་རིགས་པ་འོ་དེ་ཡིན་ནི། རིགས་པ་དེ་ད་གང་དང་འདྲ་གི་དེ་ཟེར་ན། ད་བུད་ཤིང་སྐམ་པོ་མར་གྱིས་བྲན་པ་ལྟར་ཟེར་ན། ད་བུད་ཤིང་སྐམ་པོ་གི་སྟེང་ང་མར་བླུགས་བཏང་ན། ད་ལྷག་པ་གི་མྱེ་གི་ཤུགས་ཇེ་ཆེ་འགྱུར་གྱི་པོ་དེ་མོ་གི་འགྱུར་གྱི། བུད་ཤིང་སྐམ་པོ་མར་གྱིས་བྲན་པ་ལྟར་ཟེར་ན། ད་ཕྱོགས་སྔ་གི་གཞན་སྐྱེ་སྒྲུབ་པའི་རིགས་པ་བཀོད་ནོ་དེ་ད་དཔེ་གང་དང་འདྲ་གི་ཟེར་ན། ད་བུད་ཤིང་སྐམ་པོ་གི་སྟེང་ང་མར་གྱིས་བརླན་པར་བྱས་པ་དེ་དང་འདྲ་གི། ཁྱོད་ཀྱི་བློ་གྲོས་ཀྱིས་མེ་མ་ལུས་པར་བསྲེགས་པས་ཟེར། ད་ཕྱོགས་སྔ་དངོས་སྨྲ་བ་གི་གཞན་སྐྱེ་སྒྲུབ་པའི་རིགས་པ་ཆི་ཤེས་བསྟན་ན། དེ་འགོག་བྱེད་པོ་གི་དབུ་མ་གི་ཚུ་གོ་ནི་ར་བློ་གྲོས་ཀྱི་མེ་ཡིན་གྱི་ན་ལྷག་པ་ཤུགས་ཇེ་ཆེ་འགྱུར། ད་དོན་དག་དེ་ཡིན་གྱི་ན། ཕྱོགས་སྔ་གི་ཚུར་རྩོད་པ་བཀོད་ན་ཕྱོགས་སྔ་གི་རིགས་པ་ཇེ་ཞིབ་པ་སོང་གི་སོང་གི་དེ་འགོག་བྱེད་པོ་གི་རིགས་པ་ར་ཇེ་ཞིབ་པ་འགྱུར་དགོས། ཕྱོགས་སྔ་གི་རིགས་པ་གི་ཤུགས་ཆི་མོ་ཆེ་ན། དེ་འགོག་བྱེད་པོ་གི་རིགས་པ་ཤུགས་དེ་ཡིན་གྱི་ན་ར་དེ་ཤས་ཇེ་ཆེ་འགྱུར་རྒྱུ། འོ་དེ་རྒྱུ་མཚན་གི་ད་འདི། སློབ་དཔོན་ལེགས་ལྡན་འབྱེད་ཀྱི་ད་གི་སངས་རྒྱས་བསྐྱངས་གི་ད་རྩ་ཤེས་ཀྱི་འགྲེལ་བ་ར་དེ་འགྲེལ་རྒྱབ་ནོ་གི་སྟེང་ནས་ད་སངས་རྒྱས་བསྐྱངས་བཀག་ནོ། འོ་སངས་རྒྱས་བསྐྱངས་བཀག་ནོ། ད་སངས་རྒྱས་བསྐྱངས་འགོག་བྱེད་ཀྱི་རིགས་པ་མང་ང་ཟིག་བསྟན་ཟིན། རིགས་པ་དེ་མོ་མང་ང་བསྟན་བཏང་ནོ་ད་ཟླ་བ་གྲགས་པ་གི་ད་རིགས་པ་རེ་རེ་ལ་ད་ལན་འདེབས་དགོས། དེ་ཡིན་ན་སློབ་དཔོན་ཟླ་བ་གྲགས་པ་གི་ཚུ་གོ་ནི་ར་ཚིག་གསལ་དྲ་དུ་ན་ད་འགྲན་ཟླ་མེད་པའི་རིགས་པ་འོ་དེ་མོ་ཡོང་ནོ་དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱི་རིགས་པ་ནོ་ཞིག་གི་ཡང་སྟོབས་ཆེ་ནོ་འོ་དེ་གི་གནད་འགག་དེ་མོ་ཟིག་གི་སྟེང་ནས་ཡོང་ནི་རེད། དེ་འདི་ན་ད་འདི་སྔོན་ཆད་དེ་མོ་ཟེར་རྒྱུ་ཡོད་ནི་རེད། ཕུར་ལྕོག་ངག་དབང་བྱམས་པ་ཚང་རྒྱལ་དབང་ལྔ་པ་ཚང་གི་སྤྲུལ་སྐུ་ཡིན་ཟེར་ནས་དེ་མོ་ཟེར་རྒྱུ་ཡོད་ནི། འདི་ཕུར་ལྕོག་ངག་དབང་བྱམས་པ་ཚང་གི་ད་འཇམ་དཔལ་ཞལ་ལུང། རྣམ་འཕྲུལ་འཇམ་དཔལ་ཞལ་ལུང་ཁོང་གིས་བཀག་ནི་རེད། བཀག་ནོ་དེ་ད་འཇམ་དཔལ་ཞལ་ལུང་གི་འཕྲིན་ལས་འཕེལ་བྱེད་པོ་གི་ཐབས་བཀག་སོང་བ་ཟེར་ནས་འོ་དེ་མོ་ཟེར་རྒྱུ་ཡོད་ནི་རེད། དེ་ད་ལྟ་འདི་ན་ར་ཨ་ན་མ་ན་དོན་དག་དེ་བཤད་དགོས། ཕྱོགས་སྔ་གཞན་སྐྱེ་སྒྲུབ་མཁན་གྱི་ཕྱོགས་སྔ་གི་རིགས་པ་ཚུར་ཆི་ཤེས་བཏང་ན། ད་དེའི་གནོད་པ་གི་ད་དབུ་མ་བ་གི་བློ་གྲོས་ཀྱི་མེ་དེ་ད་ལྷག་པ་ཤུགས་ཇེ་ཆེ་འགྱུར། དེ་ཡིན་དང་ན་ད་ཕྱོགས་སྔ་གི་གཞན་སྐྱེ་སྒྲུབ་པའི་རིགས་པ་མེད་ནོ་དེ་དེ་ཡིན་གྱི་ན་ད་བུད་ཤིང་སྐམ་པོ་མར་གྱིས་བྲན་པ། འོ་ད་དེ་མོ་ད་སྔ་རྒོལ་དབུ་མ་བ་གི་བློ་གྲོས་གི་མེ་ཤུགས་ཇེ་ཆེ་འགྱོ་སྐྱེ་པོ་འོ་དེ་སོང་དག་ཁྱོད་ཀྱི་བློ་གྲོས་ཀྱི་མེ་མ་ལུས་པར་བསྲེགས་ཤིག་ཟེར། འོ་ཡ། ད་ཕྱོགས་སྔ་གི་གཞན་སྐྱེ་སྒྲུབ་པའི་རིགས་པ། མར་གྱིས་བྲན་པའི་བུད་ཤིང་སྐམ་པོ་ལྟ་བུ་དེ་ད་དབུ་མ་བ་གི་བློ་གྲོས་ཀྱི་མེ་གིས་མ་ལུས་པར་བསྲེགས་ཤིག་ཁྱོད་ཀྱི་ཤེས་རབ་ཀྱི་མེ་སྦར་བའི་རིགས་པའི་བུད་ཤིང་བསྐུལ་བ་དེས་ཆོག་གི། ད་དེ་བསྐུལ་མི་དགོས་སོ་ཟེར། འོ་ཡ། ད་ཁྱོད་ཀྱི་ཕྱོགས་སྔ་གི་ད་ད་ཟེར་གོ་ནི་རེད། དབུ་མ་བ་ཁྱོད་ཀྱི་ཤེས་རབ་ཀྱི་མེ་སྦར་བྱེད་ཀྱི་ད་རིགས་པ་གི་བུད་ཤིང་། འོ་ཡ། བསྐུལ་བ་དེས་ཟེར། བུད་ཤིང་ད་ཤུགས་ཇེ་ཆེ་བཏང་ནོ་དེའི་དོན་དག་བུད་ཤིང་བསྐུལ་བ་དེ་ཟེར། ད་བསྐུལ་བ་ཟེར་ནོ་ཤུགས་ན་མོ་ཇེ་ཆེ་བཏང་ནོ་དེ་ཡང་ད་བསྐུལ་བ་དེ་ཟེར། ངར་ཤུགས་བླུད་ནོ་དེ་ཡང་ད་བསྐུལ་བ་དེ་ཟེར། འོ་ཟེར། སྐུལ་ལྕག་ཟེར་གོ་ནོ་དེ་སྐུལ་མ་བཏང་ངེ་ད་ལྕག་གིས་བྲབས་ན། རྟ་ལྕག་གིས་བྲབས་ན་རྟ་གི་རྒྱུག་རྩལ་དེ་བང་ཤུགས་དེ་ཇེ་ཆེ་གཏོང་རྒྱུ་རེད། འོ་ད་འདི་འགྲེལ་པ་ན་འདི་ཤེས་བསྐུལ་བ་ཟེར་ནས་བུད་ཤིང་བསྐུལ་བ་ཟེར་ནས་འདི་ཤེས་ཡོད་ནི་རེད། འོ་ད་དེའི་དོན་དག་དེ་རེད། ཁྱོད་ཀྱི་ཤེས་རབ་ཀྱི་མེ་སྦར་བས་ཟེར་ན། འོ་ཡ། ད་རིགས་པའི་བུད་ཤིང་བསྐུལ་བ་དེས་ཟེར། ད་རིགས་པའི་བུད་ཤིང་། རིགས་པ་གི་བུད་ཤིང་ཤུགས་ཇེ་ཆེ་བཏང་ནོ་དེ་གི་ད་རིགས་པ་གི་བུད་ཤིང་། འོ་ཡ། ཤུགས་ཇེ་ཆེ་ཆེ་བཏང་ན་དབུ་མ་བ་གི་ཤེས་རབ་ཀྱི་མེ་དེ་དེའི་ཚོད་ཀྱིས་ཇེ་ཆེ་འགྱོ་རྒྱུ་རེད། འོ་ད་རིགས་པའི་བུད་ཤིང་བསྐུལ་བ་དེ་གིས་ཆོག་གི་ཟེར་ནོ། ད་དེ་བསྐུལ་མི་དགོས་སོ་ཟེར་ནོ། འོ་ཡ། ད་དེ་བསྐུལ་མི་དགོས་སོ་ཟེར་ནོ། ད་རིགས་པ་མང་བོ་སྟོན་མི་དགོས་གི་ཟེར་ནོ། ད་རིགས་པ་གི་བུད་ཤིང་ཤུགས་ཇེ་ཆེ་གཏོང་མི་དགོས་གི་ཟེར་ནོ་དེ་རེད། ད་དེ་བསྐུལ་མི་དགོས་སོ་ཟེར་ན། འོ་ན་རིགས་པ་མ་བསྟན་པར་གཞན་སྐྱེ་འདོད་པའི་དོན་མི་འགྲུབ་པ་མ་ཡིན་ནམ་ཞེ་ན། འོ་ན་རིགས་པ་མ་བསྟན་ན་གཞན་སྐྱེ་འདོད་པའི་དོན་དེ་མི་འགྲུབ་ནོ་མིན་ནི་རེད་དེ་ཟེར་བཏང་ན། གཞན་སྐྱེ་གྲུབ་རྒྱུ་བོ་བྱེད་དུ་ད་རིགས་པ་སྟོན་དགོས་ནོ་རེད་མོ། ད་རིགས་པ་མ་བསྟན་ན་གཞན་སྐྱེ་ཕྱོགས་སྔ་རང་གི་གཞན་སྐྱེ་འདོད་གོ་ནོ་གི་དོན་དག་དེ་མི་འགྲུབ་ག་དེ་ཟེར་བཏང་ན། དེ་ནི་མ་ཡིན་ཏེ་ཟེར། གང་ཞིག་འཇིག་རྟེན་ལས་གྲུབ་པ་དེར་ནི་ཟེར། འོ་ད་འཇིག་རྟེན་གྱི་སུ་གོ་འཇིག་རྟེན། ད་རིགས་པ་མ་བསྟན་ན་ར་འཇིག་རྟེན་ལས་གྲུབ་གི་ཟེར་ནོ། འོ་དེ་རེད། དེ་ནི་མ་ཡིན་ཏེ། གང་ཞིག་འཇིག་རྟེན་ལས་གྲུབ་པ་དེར་ནི། འོ་ཡ། རིགས་པ་གཞན་གྱིས་ཅི་ཡང་བྱ་བ་མེད་དེ་ཟེར། འོ་ཡ། འཇིག་རྟེན་ལས་གྲུབ་ནོ་དེ་ཡིན་གྱི་ན་མ་བརྟགས་མ་དཔྱད་པའི་བློ་གིས་གྲུབ་ནོ་དེ་ཡིན་གྱི་ན་བརྟགས་ཤིང་དཔྱད་ལས་དེ་གི་རིགས་པ་དེ་སྟོན་དགོས་དོན་མེད་གི། མ་བརྟགས་མ་དཔྱད་ལ་བ་གི། མ་བརྟགས་མ་དཔྱད་པའི་རིགས་པ་དེ་གི་བ་མངོན་སུམ་དུ་གྲུབ་ནི་ཟིག་ཡིན་དང་ན་དེ་རིགས་པ་སྟོན་དགོས་དོན་མེད་གི། འོ་ཡ། འོ། ད་སློབ་མའི་མངོན་སུམ་དུ་ངེས་པ་ལ་སློབ་དཔོན་གྱི་རྗེས་དཔག་གིས་བསྟན་ན་ད་མི་འགྲིག་ཟེར་རྒྱུ་ནོ། འོ་དེ་རེད། ད་མངོན་སུམ་དུ་མ་བརྟགས་མ་དཔྱད་པའི་བློ་དེ་གིས་མངོན་སུམ་དུ་ངེས་ད་ནས་དེ་མོ་ཟིག་ཡིན་དང་ན་ད་དེ་རྟོགས་རྒྱུ་གི་ཆེད་དུ་རིགས་པ་ཟིག་འགོད་དགོས་དོན་མེད་གི། འཇིག་རྟེན་ལས་གྲུབ་པ་དེ་ནི་རིགས་པ་གཞན་གྱིས་ཅི་ཡང་བྱ་བ་མེད་དེ། འཇིག་རྟེན་གྱིས་མཐོང་བ་ནི་ཤིན་ཏུ་སྟོབས་དང་ལྡན་པ་ཡིན་པའི་ཕྱིར་རོ་ཞེས་བཤད་པ་ཟེར། འོ་ཡ། དེ་ཡིན་ནོ། འཇིག་རྟེན་གྱིས་མཐོང་བ་དེ་མ་བརྟགས་མ་དཔྱད་པའི་བློ་གིས་མཐོང་ནོ་དེ་ད་ཤིན་ཏུ་སྟོབས་ལྡན་ཡིན་ནོ། དེ་སྟོན་རྒྱུ་ཕྱིར་དུ་ད་བཤད་པ་ཟེར་དང་ཞེས་བཤད་པ་ཟེར། ད་རང་ལྟ་ལ་གནས་སྐོར་ནོ། གང་གིས་རང་ལྟ་ལ་གནས་འཇིག་རྟེན་ཚད་མར་འདོད་པས་ན། འདིར་ནི་རིགས་པ་མེད་པ་ཉིད་ཀྱིས་ལྟ་གོ་ཅི་ཞིག་བྱ་ཟེར། གཞན་ལས་གཞན་འབྱུང་བ་ཡང་འཇིག་རྟེན་པ་ཡིས་རྟོགས་འགྱུར་ཏེ། དེས་ན་གཞན་ལས་སྐྱེ་ཡོད་འདི་ནི་རིགས་པ་ཅི་ཞིག་དགོས་སྐོར་ནོ། ག་རེ། གང་གིས་འཇིག་རྟེན་པ་ཐམས་ཅད་རང་གི་ལྟ་བ་ཁོ་ན་ལ་གནས་ནས་ཟེར། འཇིག་རྟེན་གྱིས་མཐོང་བ་ཚད་མར་འདོད་པས་ན་ཤིན་ཏུ་སྟོབས་དང་ལྡན་ཞིང་ཟེར། འོ་ཡ། གང་གིས་ཟེར། འཇིག་རྟེན་པ་ཐམས་ཅད། འོ་ད་འཇིག་རྟེན་པ་ཐམས་ཅད་ཡིན་གྱི་ན། འཇིག་རྟེན་པ་ཐམས་ཅད་ཟེར་གོ་ནོ་འདི་གི་འཇིག་རྟེན་པ་ཟེར་གོ་ནོ་དེ་ར་ཟེར་གོ་ནོ་ར། འདི་ག་ན་གོ་གོ་ནི་ར། སྐབས་སྐབས་གོ་རྒྱུ་རེད། འོ་ནི་རེད་རེད། ད་ནི། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་པ་ར་དེ་མོ་མི་གཏོང་ནོ། ད་མ་བརྟགས་མ་དཔྱད་པའི་བློ། འོ་དེ་མོ་ཟིག་གི་ད་རང་དོན་དག་ལ་དེ་མོ་ཐག་གཅོད་མཁན། འོ་དེ་མོ་ཟིག་ད་འཇིག་རྟེན་པ་དེ་ཟེར་གྱི་རེད། འོ་དེ་མིན་འདི་ཡང་རྟོག་པ་ཡེ་ནས་མི་བྱེད་པ། རྟོག་པ་ཙི་གེ་ཟིག་ར་མི་བྱེད་ནས་དེ་མོ་ཟིག་ཡང་གོ་མི་ཉན། ད་འདི་ནས་གོང་འོག་སྒྲིག་ཡོང་ན་ད་འདི་སྐབས་ཀྱི་འཇིག་རྟེན་པ་ཟེར་གོ་ནོ་དེ་གང་ལ་གོ་དགོས་ནི་གོ་ཐུབ། གང་གིས་འཇིག་རྟེན་པ་ཐམས་ཅད་རང་གི་ལྟ་བ་ཁོ་ན་ལ་གནས་ནས་ཟེར། འོ་ད་རང་གི་ལྟ་བ་ཁོ་ན་ལ་གནས་ནས་ཟེར། ད་རང་གི་འདོད་ཕྱོགས་དེ་ལ་ཆགས་ཡིན། རང་གི་ལྟ་བ་ཁོ་ན་ལ་གནས་ནས་ཟེར། ད་འོ་ཡ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད་ཟེར་རྒྱུ་ནོ། རང་གི་ལྟ་ལ་ཆགས་པ། རང་གི་ལྟ་བ་ལ་ཆགས་པ། རང་གི་འདོད་ཚུལ་དེ་ལ་ད་གི་ཁོ་ན་ལ་གནས་པ། ད་དེ་སོགས་རང་གི་འདོད་ཚུལ་དེ་ད་བདེན་པ་ཡིན། རང་གི་བསམ་ཚུལ་དེ་བདེན་པ་ཡིན། རང་གི་ལྟ་བ་ཁོ་ན་ལ་གནས་ནས་ཟེར། འཇིག་རྟེན་གྱི་མཐོང་བ་ཚད་མར་འདོད་པས་ན་ཟེར། འོ་ད་འཇིག་རྟེན་གྱི་མཐོང་བ་དེ་ཚད་མར་འདོད་པས་ན་ཟེར། ཤིན་ཏུ་སྟོབས་དང་ལྡན་ཞིང་ཟེར། ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་འབྲས་བུ་གཞན་འབྱུང་བ་ཡང་འཇིག་རྟེན་པ་རྣམས་ཀྱིས་མངོན་སུམ་དུ་རྟོགས་པར་འགྱུར་ཏེ་ཟེར། འོ་ད་འདི་གི་ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལ་བརྟེན་ནས་ད་འབྲས་བུ་གཞན་པ་འབྱུང་ནོ་དེ་ད་འཇིག་རྟེན་པ་རིགས་ཀྱིས་མངོན་སུམ་དུ་རྟོགས་ད་གི་དེ་ཟེར། བྱུང་བ་གི་མངོན་སུམ་དུ་རྟོགས་པར་འགྱུར་ཏེ། རིགས་པའི་འཐད་པ་ཡང་ཉེ་བར་འགོད་པ་ན། འོ་ད་སུ་གོ་ནི་རེད། ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལ་བརྟེན་ནས་ད་འབྲས་བུ་སྐྱེ་ནོ་དེ་ད། ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུ་ཟིག་ལ་བརྟེན་ནས་ད་འབྲས་བུ་གྲུབ་ནོ་དེ་ད་འཇིག་རྟེན་པ་རིགས་ཀྱིས་མངོན་སུམ་དུ་རྟོགས་ད་གི་དེ། འོ་ཡ། རིགས་པའི་འཐད་པ་ཡང་ཉེ་བར་འགོད་པ་ན། ད་རིགས་པ་གི་འཐད་པ། རིགས་པ་གི་སྒྲུབ་བྱེད། རིགས་པ་གི་སྒྲུབ་བྱེད་ད་དེ་མོ་འགོད་རྒྱུ་ཡིན་གྱི་ན། ད་འགོད་རྒྱུ་བོ་སྐབས་གང་འདྲ་ཟེར་ན། ད་འགོད་པ་ན་མངོན་སུམ་དུ་གྱུར་མ་གྱུར་གཉིས་ལས་གཉིས་པ་ལ་འགོད་པ་ཡིན་ལ་ཟེར། ད་མངོན་སུམ་དུ་གྱུར་པ་ར་མ་གྱུར་པ་གཉིས་ཡིན་ན་ལྐོག་གྱུར་ལ་ད་རིགས་པའི་འཐད་པ་དེ་འགོད་གི། རིགས་པ་གི་སྒྲུབ་བྱེད་དེ་ལྐོག་གྱུར་ཡིན་དང་ན་ད་རིགས་པ་གི་སྒྲུབ་བྱེད་དེ་འགོད་གི། དང་པོ་ནི། འོ་ད་མངོན་སུམ་དུ་གྱུར་པ་ཡིན་དང་ན། མངོན་སུམ་ཚད་མས་གྲུབ་པའི་ཕྱིར་དེ་ལ་འཐད་པ་འགོད་པ་མ་ཡིན་ནོ་ཟེར། འོ་ད་མངོན་སུམ་ཚད་མས་གྲུབ་ད་ནི་ཟེར་ཡིན་དང་ན་དེ་ལ་ད་རིགས་པ་འགོད་པ་མ་ཡིན་ཟེར། འཐད་པ་ཟེར་གོ་ནོ། རིགས་པ་ཟེར་གོ་ནོ། དེ་ནི་མི་རིགས་ཏེ་མི་འཐད་དེ་ཟེར་གོ་ནོ། འཐད་པ་ར་རིགས་པ་འཐད་སྒྲུབ་ཀྱི་རིགས་པ་ཟེར་རྒྱུ་ནོ། ད་དེའི་སྐབས་ཀྱི་འཐད་པ་ཟེར་གོ་ནོ་དོན་དག་དེ་རེད། འཐད་པ་ཟེར་ན་རིགས་པ་ཟེར་ན་སྒྲུབ་བྱེད་ཟེར་ན་དོན་དག་གཅིག་རེད། ད་འཐད་པ་འགོད་པ་མ་ཡིན་ནོ་ཟེར་གོ་ནོ། འདིའི་སྐབས་ཀྱི་འཐད་པ་ཡང་ན་རིགས་པ་འགོད་པ་མ་ཡིན་ནོ་ཟེར་གོ་ནོ་དེ་རེད། སྒྲུབ་བྱེད་འགོད་པ་མ་ཡིན་ནོ་ཟེར་གོ་ནོ་དེ་རེད། མངོན་སུམ་ཚད་མས་གྲུབ་ད་ནི་ཟེར་ཡིན་དང་ན་སྒྲུབ་བྱེད་མི་འགོད་གོ། འོ་ཡ། ད་རིགས་པ་འགོད་གོ་ནོ། འགོད་རྒྱུ་བོ་སྐབས་གང་འདྲ་ཟེར་ན། ད་ལྐོག་ཏུ་གྱུར་པ་ཡིན་ནོ་སྐབས་དེ་ད་རིགས་པ་འགོད་རྒྱུ་རེད། མངོན་གྱུར་ཡིན་ན་རིགས་པ་འགོད་རྒྱུ་མ་རེད། དེའི་ཕྱིར་གཞན་སྐྱེ་ཡོད་པ་འདིར་ནི་དེ་ཡོད་པར་སྒྲུབ་པའི་རིགས་པ་གཞན་མེད་པ་ཉིད་ཀྱིས་ལྟ་གོ་ཅི་ཞིག་བྱ་ཟེར། ད་གཞན་སྐྱེ་ཡོད་པ་དེ་མངོན་སུམ་དུ་གྲུབ་ད་གི་ཟེར། མངོན་སུམ་ཚད་མ་གིས་གྲུབ་ད་གི། དེ་ན་ད་དེ་ཡོད་པར་སྒྲུབ་པའི་རིགས་པ་ད་གཞན་པ་ད་སྨྲ་དགོས་དོན་མེད་གི་ཟེར་ནོ་དེ་རེད། མེད་པ་ཉིད་ཀྱིས་ལྟ་གོ་ཅི་ཞིག་བྱ་ཟེར། དེས་ན་གཞན་སྐྱེ་སྒྲུབ་བྱེད་ཀྱི་འཐད་པ་གཞན་མེད་པར་ཡང་ཟེར། ད་གཞན་སྐྱེ་སྒྲུབ་བྱེད་ཀྱི་རིགས་པ་གཞན་པ་མེད་ན་ར་དངོས་པོ་རྣམས་གཞན་ལས་སྐྱེ་བ་འགྲུབ་པས་ཟེར། མངོན་སུམ་ཚད་མ་གིས་ད་འགྲུབ་གི། ངོ་བོ་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ད་མངོན་སུམ་ཚད་མ་གིས་འགྲུབ་གི་དེ་ཟེར། ད་བྱུང་བ་གི། དངོས་པོ་རྣམས་གཞན་ལས་སྐྱེ་བ་འགྲུབ་པས། གཞན་ལས་སྐྱེ་བ་ཡོད་པ་འདིར་ནི་རིགས་པ་གཞན་བསྟན་པས་དགོས་པ་ཅི་ཞིག་ཡོད་དེ་མེད་དེ་ཟེར། འོ་ཡ། གཞན་སྐྱེ་སྒྲུབ་རྒྱུ་གི་ཆེད་དུ། འོ་ཡ། རིགས་པ་གཞན་བསྟན་ནོ་དེ་གི་དགོས་པ་ཅི་ཞིག་ཡོད་དེ་ཟེར། དེ་དགོས་པ་ད་མེད་གི་ཟེར། མེད་དེ་མངོན་སུམ་གྱིས་གྲུབ་པའི་ཕྱིར་རོ་ཞེ་ན། འོ་ཡ། ད་མངོན་སུམ་གྱིས་གྲུབ་གི་ཟེར་ན་ད། གཞན་སྐྱེ་ཁས་མ་བླངས་ན་མངོན་སུམ་གྱིས་གནོད་གི་དེ་ཟེར། གཞན་སྐྱེ་ཁས་མ་བླངས་ན་མངོན་སུམ་གྱིས་གནོད་ནོ་གི་རྩོད་པ་བཀོད་དང་། འོ་ཡ། དབུ་མ་བ་ཁྱེད་གཞན་སྐྱེ་ཁས་མ་བླངས་ན་མངོན་སུམ་གྱིས་གནོད་གི་ཟེར་ནས་རྩོད་པ་བཀོད་དང་། ཞེ་ན་ཟེར་ན། རྩོད་པ་དེ་བཀོད་ན་ད། ད་དེས་མི་གནོད་པའི་ལན་དེ་སྟོན་གྱི་རེད། འོ་ཡ། འཇིག་རྟེན་གྱི། འོ་ཡ། ཐ་སྙད་པའི་ཤེས་པ་གིས་མི་གནོད་ནོ་གི་ལན་དེ་སྟོན་གྱི་རེད། འོ་ཡ། ད་ཡིན་རྒྱུ་འཇིག་རྟེན་པའི་ཤེས་པ་ཟེར་གོ་དུས་ད་ཐ་སྙད་པའི་ཤེས་པ། མ་བརྟགས་མ་དཔྱད་པའི་ཤེས་པ་ད་དེ་གོ། གཉིས་པ་ནི། གང་ཞིག་གསུང་རབ་ཀྱི་དོན་ཕྱིན་ཅི་མ་ལོག་པར་མ་རྟོགས་ཤིང་། འཁོར་བ་ཐོག་མ་མེད་པ་ནས་དངོས་པོ་བདེན་འཛིན་གྱི་བག་ཆགས་བཞག་པ་སྨིན་པ་ལས་བྱུང་བའི་དངོས་པོ་ལ་བདེན་པར་མངོན་པར་ཞེན་པ་ཡུན་རིང་མོ་ནས་འདྲིས་པའི་མཛའ་བོ་དང་བྲལ་བ་སྟེ། འབྲལ་བར་བྱེད་པའི་ཐབས། མཛའ་བོ་དང་བྲལ་བ་ཟེར་ནས། ད་ ད་འདི་གི་རང་འགྲེལ་ན་དེ་བ་དང་། ཨོ་ཡ། དངོས་པོ་ལ་མངོན་པར་ཞེན་པའི་མཛའ་བོ་དང་བྲལ་བར་ཟེར་གོ་ནོ། བྲལ་བ། དེ་འདི་ནི་ཇེ་ས་དང་ཡིན་ནས་མཛའ་བོ་དང་བྲལ་བ་སྟེ་འབྲལ་བར་བྱེད་པའི་ཐབས་ཟེར་ནོ། མཛའ་བོ་ཟེར་གོ་ནོ་གང་ལ་གོ་དགོས་ནི་ཟེར་ན་ད། ད་གི་བདེན་ཞེན། དངོས་པོ་ལ་བདེན་པར་ཞེན་པ། དངོས་པོ་ལ་བདེན་པར་ཞེན་པ་དེ་ད་ཐོག་མ་མེད་པ་ནས་རང་གི་རྒྱུད་དང་འགྲོགས་ཡོང་ནོ་གི་ད་རང་གི་འགྲོགས་འདྲིས་ཆེ་ནོ་གི་མཛའ་བོ་དང་འདྲ་ནོ། འོ་དེའི་རྒྱུ་མཚན་གྱིས་ད་བདེན་ཞེན་དེ་ལ་ད་མཛའ་བོ་དེ་ཟེར། འཁོར་བ་ཐོག་མ་མེད་པ་ནས་དངོས་པོ་བདེན་འཛིན་གྱི་བག་ཆགས་བཞག་པ། དངོས་པོ་བདེན་འཛིན་གྱི་བག་ཆགས། སེམས་རྒྱུད་ལ་དངོས་པོ་བདེན་འཛིན་གྱི་བག་ཆགས་བཞག་ནོ། ད་བག་ཆགས་དེ་སྨིན་པ་ལས། བག་ཆགས་དེ་སད་ནོ་གི་སྟེང་ནས་བྱུང་ནོ་གི་ད་དངོས་པོ་ལ་བདེན་པར་མངོན་པར་ཞེན་པ་ཟེར། དངོས་པོ་ལ་བདེན་པར་འཛིན་པ། འོ་ད་དངོས་པོ་ལ་བདེན་པར་འཛིན་པ་དེ་ད་ཡུན་རིང་མོ་ནས་འདྲིས་པའི་མཛའ་བོ་རེད། འོ་ཡ། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་རང་གི་ཡུན་རིང་ང་འདྲིས་ཡོང་ནོ་གི་ད་མཛའ་བོ་དེ་ཟེར། ཡང་བདེན་འཛིན་འདྲ་དང་པོ་ཉོན་མོངས་འདྲ་དེ་རང་གི་དགྲ་ཡིན་ནོ་བཤད་ཀྱི་ཟེར། འདི་ན་མཛའ་བོ་ཡིན་ནོ་བཤད་གོ་ནོ་སྐད་དུ་མཛའ་བོ་དང་འདྲ་བ། དགྲ་དང་འདྲ་བ། འདི་ནི་མཛའ་བོ་དང་འདྲ་བ་ཟེར་གོ་དུས་ད་ཚོ། ཐོག་མ་མེད་པ་ནས་རང་གི་འགྲོགས་འདྲིས་ཆེ་ནོ། རང་གི་འགྲོགས་ཡོང་ནོ། དེའི་སྟེང་ནས་གི་ད་མཛའ་བོ་དེ་དང་། དགྲ་ཟེར་གོ་དུས་ད་ཚོ་དེ་ག་རང་གི་གནོད་ནོ། འོ་ཡ། དེའི་སྟེང་ནས་ད་དགྲ་དེ་དང་། ད་འདི་ནི་བདེན་ཞེན་དེ་མཛའ་བོ་གི་དཔེ་ཡི་སྟེང་ན་བཤད་པ་རེད། མཛའ་བོ་དང་བྲལ་བ་སྟེ་ཟེར་ན་ད་རྩ་བ་ན་འདི་མ་རེད། རང་འགྲེལ་ན་བྲལ་བ་ཟེར་ནོ། འོ་ཡ། བྲལ་བ་ཟེར་ནོ་དེ་གང་གོ་དགོས་གི་ཟེར་ན་ད་འབྲལ་བར་བྱེད་པའི་ཐབས། འོ་ཡ། མཛའ་བོ་དེ་དང་བདེན་ཞེན་དེ་དང་འབྲལ་བར་བྱེད་པའི་ཐབས་ད་གང་རེད་ཟེར་ན་ད་རང་བཞིན་མེད་རྟོགས་ཀྱི་ཤེས་རབ། འོ་ད་དེ་རེད། འབྲལ་བར་བྱེད་པའི་ཐབས་རང་བཞིན་མེད་པའི་ཚུལ་ཡང་དང་ཡང་དུ་ཐོས་པ་དང་བྲལ་བ་ཟེར། འོ་ད་རང་བཞིན་མེད་པའི། འོ་ཡ། གནས་ཚུལ། དངོས་པོ་རྣམས་རང་བཞིན་མེད་པའི་གནས་ཚུལ་དེ་ཡང་དང་ཡང་དུ་ཐོས་པ་དང་བྲལ་བ། འོ་དེ་མོ་གི་ད་འདི་སུ་གོ་འདི་རེད། ངེས་དོན་གྱི་གཏམ་ཐོས་པ་དང་བྲལ་བ། འོ་ཡ། ངེས་དོན་གྱི་གསུང་རབ་ཡང་དང་ཡང་དུ་ཐོས་པ་དང་བྲལ་བ། དེ་རེད། ཐོས་པ་དང་བྲལ་བ། འཇིག་རྟེན་གྱི་གནོད་པའི་གདོད་ཐབས་ཏེ་བླ་རྡོལ་ལ་བརྟེན་པ་འདི་ནི་ཟེར། འོ་ད་འཇིག་རྟེན་གྱི་གནོད་པའི་གདོད་ཐབས་ཏེ་བླ་རྡོལ་ལ་བརྟེན་པ་འདི་ནི་ཟེར། ད་འོ་ཡ། གཞན་སྐྱེ་ཁས་མ་བླངས་ན་འཇིག་རྟེན་གྱི་གནོད་པ་ཡོད་གི་ཟེར་ནས། ཕྱོགས་སྔ་གི་ཐད་གཞན་སྐྱེ་ཁས་མ་བླངས་ན་འཇིག་རྟེན་གྱི་གནོད་པ་ཡོད་གི་དེ་ཟེར་གོ་ནོ་དེ་ད་བླ་རྡོལ་ཟིག་རེད་ཟེར་ནོ། ད་རང་ང་བྱུང་རྒྱལ་དུ་སྨྲ་གོ་ནོ་དེ་མོ་ཟིག་རེད། གདོད་ཐབས་ཟེར་ན་བླ་རྡོལ་ལ་གོ་དགོས། འོ་ཡ། ད་དེ་སུ་གོ་ནི་ར་དོན་ལ་གྲུབ་ནི་ཟིག་མ་རེད་ཟེར་ནོ་དེ་རེད། འོ་ཡ། གཞན་སྐྱེ་ཁས་མ་བླངས་ན་ད་འཇིག་རྟེན་གྱི་གནོད་པ་ཡོད་གི་ཟེར་གོ་ནོ་དེ་ད། རྒྱུ་མཚན་མ་ངེས་བསྡད་བཏང་ནས་ད། རྒྱུ་མཚན་འདྲ་དེ་མ་བརྟགས་བསྡད་བཏང་ནས། འོ་ཡ། རང་གི་མ་ཤེས་བསྡད་བཏང་ད་བྱུང་རྒྱལ་དུ་སྨྲ་གོ་ནོ་གི་ཚིག་ཟིག་རེད་ཟེར་ནོ། འོ་དེ་རེད། འཇིག་རྟེན་གྱི་གནོད་པའི་གདོད་ཐབས་ཏེ་བླ་རྡོལ་ལ་བརྟེན་པ་འདི་ནི་ཟེར། འོ་ད་དེ་མོ་གི་མི་ཤེས་བཞིན་དུ་ད་གཞན་སྐྱེ་ཁས་མ་བླངས་ན་འཇིག་རྟེན་གྱི་གནོད་པ་ཡོད་གི་ཟེར་ནས། འོ་དེ་ཤེས་སུ་གོ་ནོ་གི་ད་འདོད་ཚུལ་དེ་ལྡོག་དགོས་བཏང་ན་ཡང་དོན་དག་མང་ཟིག་ཤེས་དགོས། བླ་རྡོལ་ལ་བརྟེན་པ་འདི་ནི། འཇིག་རྟེན་གྱི་བྱུང་ཚུལ་མང་བོ་ཞིག་མ་དཔྱད་པར་ཟེར་ནོ། འོ་ད་འཇིག་རྟེན་གྱི་བྱུང་ཚུལ། འོ་ཡ། འཇིག་རྟེན་གྱི་ཡིན་ཚུལ་མང་བོ་ཟིག་མ་དཔྱད་པར་འཇིག་རྟེན་གྱི་གནོད་པའི་བླ་རྡོལ་ལས་ལྡོག་པར་མི་ནུས་པས་ཟེར་ནོ། འོ་ད་འཇིག་རྟེན་གྱི་གནོད་པ་ཡོད་གི་ཟེར་གོ་ནོ་གི་བླ་རྡོལ་དེ་ལས་ད་ལྡོག་པར་མི་ནུས་པས་ཟེར། འཇིག་རྟེན་གྱི་གནོད་པའི། འོ་ཡ། ད་འཇིག་རྟེན་གྱི་གནོད་པའི་བླ་རྡོལ་ཟེར་གོ་དུས་ད་ཚོ་འཇིག་རྟེན་གྱི་གནོད་པ་ཡོད་གི་ཟེར་ནས་བླ་རྡོལ་སྨྲ་གོ་ནོ་དེ་ཡིན་ན་འདྲ། ཡང་ད་གི་སུ་གོ་ནི་རེད། རང་བཞིན་གྱིས་ཡོད་པའི་རྒྱུ་ལ་བརྟེན་ནས་ད། རང་བཞིན་གྱིས་ཡོད་པའི་རྒྱུ་གཞན་ཞིག་ལ་བརྟེན་ནས་ད་འབྲས་བུ་འབྱུང་བ་ཟེར་གོ་ནོ་དེ་འཇིག་རྟེན་གྱི་གནོད་པའོ། འོ་ཡ། རང་བཞིན་གྱིས་ཡོད་པའི་རྒྱུ་གཞན་ལ་བརྟེན་ནས་ད། འབྲས་བུ་གྲུབ་པ་ཟེར་གོ་ནོ། འབྲས་བུ་གྲུབ་ནོ་དེ་མངོན་སུམ་ཚད་མ་གིས་གྲུབ་ཟེར་གོ་ནོ་དེ་འཇིག་རྟེན་གྱི་གནོད་པ་འབབ་གོ། འོ་ཡ། དེ་ན་ད་འཇིག་རྟེན་གྱི་གནོད་པའི་བླ་རྡོལ་ཟེར་གོ་ནོ་དེ་ཡང་དེ་གོ་ན་ར་ཆོག་ནི། འཇིག་རྟེན་གྱི་གནོད་པའི་བླ་རྡོལ་ཟེར། འོ་ད་དེ་རེད། རྟེན་གྱི་གནོད་པ་འབབ་ནོ་གི་ཡང་ལད་ཟློས་སྨྲ་བ། འོ་དེ་རེད། འོ་ཡ། ད་ལད་ཟློས་ལས་ལྡོག་པར་མི་ནུས་པས་དེ་ཟེར་དང་། ལྡོག་པར་མི་ནུས་པས། ཡུལ་འདི་འདྲ་བ་ཞིག་ལ་འཇིག་རྟེན་གྱིས་གནོད་དོ་ཞེས་དེའི་གནོད་ཡུལ་ཁྱད་པར་ཅན་དང་ཟེར། འོ་ཡ། ད་ཁི་གི་གཞན་སྐྱེ་ཁས་མ་བླངས་ན་ད་འཇིག་རྟེན་གྱི་གནོད་པ་འབབ་གི་ཟེར་གོ་གི་མོ། དེ་ལྟ་ན་གཞན་སྐྱེ་ཁས་མ་བླངས་ན་འཇིག་རྟེན་གྱི་གནོད་པ་དེ་ཁས་འབབ་ས་མི་འགྱུར། འོ་ཡུལ་འདི་འདྲ་བ་ཞིག་ལ་འཇིག་རྟེན་གྱིས་གནོད་དོ་ཞེས་དེའི་གནོད་ཡུལ་ཁྱད་པར་ཅན་དང་། འཇིག་རྟེན་གྱི་ཐ་སྙད་པའི་ཚད་མ་གིས་གནོད་ནོ་གི་གནོད་ཡུལ་ཁྱད་པར་ཅན་དང་། ཡུལ་འདི་འདྲ་བ་ལ་འཇིག་རྟེན་གྱིས་མི་གནོད་དོ་ཞེས་མི་གནོད་པའི་ཁྱད་པར་ཅན་བསྟན་དགོས་སོ་ཟེར་ནོ། འོ་ད་འཇིག་རྟེན་གྱིས་གནོད་ནོ་གི་ཡུལ་དང་འཇིག་རྟེན་གྱིས་མི་གནོད་ནོ་གི་འོ་ཡ་ཡུལ། འོ་ཡ། ད་ཐ་སྙད་པའི་ཤེས་པ་གིས་གནོད་ནོ། ཐ་སྙད་ཚད་མ་གིས་གནོད་ནོ་གི་ཡུལ་འདྲ་བོ། ཐ་སྙད་ཚད་མ་གིས་མི་གནོད་ནོ་གི་ཡུལ། འོ་ཡ། ད་དེ་གི་ཁྱད་པར་དེ་ད་བསྟན་དགོས་གི། ད་དེ་སྟོན་དགོས་འདུག་ན་ད་བདེན་པ་གཉིས་ཀྱི་རྣམ་གཞག་ད་དེ་བཤད་དགོས་ད། དེ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་བ་དགོས་པ་ལ་ཟེར་ནོ། འོ་ཡ། ད་འཇིག་རྟེན་ཐ་སྙད་པའི་ཤེས་པ་གིས་གནོད་པ་གི་ཡུལ་ལ་འདི་མོ་ཟིག་འོ་ཡ། འདི་མོ་ཟིག་ཡིན་དུས་ན་ད་ཐ་སྙད་པའི་ཤེས་པ་གིས་གནོད་གི་ཟེར་ན། ཡུལ་འདི་འདྲ་ཞིག་ལ་ཐ་སྙད་པའི་ཤེས་པ་གིས་གནོད་གི། ཡུལ་འདི་འདྲ་ཞིག་ལ་ཐ་སྙད་པའི་ཤེས་པ་གིས་མི་གནོད་གི་ཟེར། འོ་ཡ། ད་ཐ་སྙད་པའི་ཤེས་པ་གིས་གནོད་མི་གནོད་གི་ཡུལ། འོ་དེ་གི་ཁྱད་པར་དེ་འབྱེད་དགོས་དང་ན་ཡིན་གཅིག་མིན་གཉིས་ད་བདེན་པ་གཉིས་ཀྱི་རྣམ་དབྱེ། འོ་ཡ། དེ་ཤེས་དགོས། དེ་རེད། ད་གཞུང་གི་འབྲེལ། ད་གཞུང་གི་འབྲེལ་འདི་ད་འདི་ཤེས་བྱུང་། དེ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་བ་དགོས་གི་དེ་ཟེར་ན། འགྲོ་དགོས་པ་ལ་ལྔ་ཟེར། བདེན་པ་གཉིས་ཀྱི་སྤྱིའི་རྣམ་གཞག་ད་བདེན་གཉིས་ཀྱི་རྣམ་གཞག་སྐབས་ཀྱི་དོན་ལ་སྦྱར་བ། བདེན་གཉིས་སོ་སོའི་ངོ་བོ་བཤད་པ། བཀག་པ་ལ་འཇིག་རྟེན་གྱིས་གནོད་པ་ལ་གནོད་བྱེད་བསྟན་པ། འཇིག་རྟེན་གྱིས་གནོད་པའི་གནོད་ཚུལ་བསྟན་པའོ། དང་པོ་ལ་བཞི་ཟེར། བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་གཉིས་གཉིས་ཡོད་པར་བརྗོད་པ་ཟེར། དེ་རེད། ཆོས་གང་དང་གང་ཡིན་ན། ཕྱི་ནང་གི་ཆོས་གང་དང་གང་ཡིན་ན་ར་ངོ་བོ་གཉིས་གཉིས་ཡོད་ནོ་དེ་དང་། བདེན་གཉིས་ཀྱི་རྣམ་གཞག་གཞན་བསྟན་པ། འཇིག་རྟེན་ལ་ལྟོས་ཏེ་ཀུན་རྫོབ་ཀྱི་དབྱེ་བ་བཤད་པ། འོ་དེ་རེད། ད་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་ལོག་གཉིས་བཤད་དགོས། ཞེན་ཡུལ་ལ་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་བསྟན་པའོ་ཟེར། དང་པོ་ནི་ཟེར། ད་བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་གཉིས་གཉིས་ཡོད་པར་བརྗོད་པ་དེ་རེད། དང་པོ་ནི། འདི་ན་བདེན་གཉིས་ཀྱི་རང་གི་ངོ་བོ་ཕྱིན་ཅི་མ་ལོག་པ་མཁྱེན་པའི་བཅོམ་ལྡན་འདས་རྣམས་ཀྱིས་ཟེར། འོ་ད་རང་འགྲེལ་ན་འདི་ཤེས་འོ། འདི་ན་ཟེར། ད་འཇིག་རྟེན་འདི་ན་ཟེར། ད་བདེན་གཉིས་ཀྱི་རང་གི་ངོ་བོ་ཕྱིན་ཅི་མ་ལོག་པ་མཁྱེན་པའི་ཟེར། བདེན་པ་གཉིས་ཀྱི་ད་གནས་ཚུལ་ཇི་ལྟ་བ་བཞིན་དུ་མཁྱེན་པའི། འོ་ཡ། བཅོམ་ལྡན་འདས་རྣམས་ཀྱིས། འདུ་བྱེད་སེམས་པ་སོགས་ནང་དང་། མྱུ་གུ་སོགས་ཕྱི་རོལ་གྱི་དངོས་པོ་ཀུན་ཏེ། འདུ་བྱེད་སེམས་པ་སོགས་ནི་དེ་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་དེ་གོ་དགོས། འདུ་བྱེད་དང་སེམས་པ་གཉིས་ཀ་སེམས་པ་ཟེར་ནས་ཁེ་རེ་ཁེ་རེ་འབྱེད་ཀྱི་མ་རེད། ད་འདུ་བྱེད་དེ་ལས་རེད་མོ། ལས་ཡིན་ནོ་དང་ནི་སེམས་པ་ཟེར་ན། གཉིས་པ་འདུ་བྱེད་ཀྱི་ལས་ཟེར་གོ་ནོ་དེ་ད་འདུ་བྱེད་སེམས་པ། རང་འགྲེལ་ན་འདུ་བྱེད་ཟེར་འདི་ཟེར་བ། འོ་ད་རང་འགྲེལ་ན་ཟེར་གོ་ནོ་གི་འདུ་བྱེད་ཟེར་གོ་ནོ་ག་སེམས་པ་ལ་གོ་དགོས་ཟེར་ལས། འོ་ཡ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ཏེ། ལྷག་མ་རྣམས་ནི་སྡུག་བསྔལ་ལོ་ཟེར་གོ་ནོ། འོ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་ད་གཉིས་པ་བཅུ་པ་ལས་ཡིན་ཟེར་ནོ། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་ར་བཅུ་པ་སྲིད་པའི་རྟེན་འབྲེལ་གཉིས་ཀ་ད་ལས་ཡིན་ནོ། འོ་ད་འདུ་བྱེད་སེམས་པ་སོགས་ནང་དང་ཟེར་ད་ནང་གི་རྟེན་འབྲེལ་དྲུག་མྱུ་གུ་སོགས་ཕྱི་རོལ་གྱི་དངོས་པོ་ཀུན་ཏེ་ཟེར། འོ་ད་མྱུ་གུ་ལ་སོགས་པ་ཕྱིའི་དངོས་པོ། དངོས་པོ་ཀུན་ཏེ་ཟེར། ད་དེ་ག་དངོས་པོ་ཟེར་གོ་ནོ་འདི་ར་ད་ཡིན་གཅིག་མིན་གཉིས་དོན་བྱེད་ནུས་པ་གི་དངོས་པོ་དེ་མོ་ཟིག་གོ་དགོས། འདི་ག་དངོས་ཀུན་ཡང་དག་བརྫུན་པ་མཐོང་བ་ཡིས་ཟེར་གོ་ནོ་གི་དངོས་པོ་ག་ཕྱི་ནང་གི་དངོས་པོ་དེ་སོགས་ཀྱི་ད་ཚོ་བརྗོད་བྱ་དོན་གྱི་དངོས་པོ། འོ་དེ་མོ་གི་དོན་དག་དེའི་སྟེང་ལ་བཤད་དགོས། འོ་ཡ། དངོས་པོ་ཀུན་ཏེ་ཐམས་ཅད་ཀྱི་ཟེར། ད་ཕྱི་ནང་གི་དངོས་པོ་ཐམས་ཅད་ཀྱི་རང་གི་ངོ་བོ་རྣམ་པ་གཉིས་ནི་ཟེར། ད་རང་གི་ངོ་བོ་རང་གི་ཀུན་རྫོབ་པའི་ངོ་བོ་ཟེར་ར་དོན་དམ་གྱི་ངོ་བོ་རྣམ་པ་གཉིས་འོ་དེ་འཛིན་པ་ཡིན། འཛིན་པར་འགྱུར་བར་ཉེ་བར་བསྟན་ཏེ་ཟེར། ད་དེ་འཛིན་པ་ཡིན་ནོ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཉེ་བར་བསྟན་ནོ། འོ་དེ་རེད། ད་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་དུ་གསུངས་ནོ། འོ་ད་ཆོས་གང་དང་གང་ཡིན་ན་རང་གི་ངོ་བོ་ཀུན་རྫོབ་ཀྱི་ངོ་བོ་ར་དོན་དམ་གྱི་ངོ་བོ་གཉིས་གཉིས་བཟུང་ཡོད་དམ། ཁ་མ་བྲལ་ལ་བཟུང་ཡོད་དམ། ད་མེ་ཡིན་གྱི་ན་ཚ་བ། ཚ་བ་དེ་མེ་གི་ངོ་བོ། མེ་གི་ངོ་བོ་དེ་མེ་གི་ནམ་ཡིན་ན་ར་ད་བཟུང་ཡོད་ད་གོ། ད་རང་གི་ངོ་བོ་དང་ལྡན་པ་ཆོས་ཀྱི་མཚན་ཉིད་ཟེར་གོ་ནོ། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་གོ་ནོ། དོན་དག་གཅིག་རེད། ཉེ་བར་བསྟན་ཏེ། དེ་གང་ཞེ་ན། ཀུན་རྫོབ་བདེན་པའི་ངོ་བོ་དང་དོན་དམ་བདེན་པའི་ངོ་བོ་ཟེར། ད་ངོ་བོ་གཉིས་ཀ་བདེན་པ་གཉིས་ཀྱི་ངོ་བོ་དེ་ལ་གོ་དགོས། འདིས་ནི་མྱུ་གུ་ལྟ་བུ་གཅིག་གི་ངོ་བོ་ལ་ཡང་བྱས་ན་ཀུན་རྫོབ་ཡིན་པ་དང་དོན་དམ་ཡིན་པའི་ངོ་བོ་གཉིས་ཡོད་པར་སྟོན་གྱི་ཟེར། འོ་ད་ཁྱད་གཞི་མྱུ་གུ་ལྟ་བུ་གཅིག་གི་ངོ་བོ་དེ་ལ་ད་དབྱེ་བ་འདྲ་མོ་དགར་ན་ཀུན་རྫོབ་ཡིན་པའི་ངོ་བོ་ཟིག་རེད། དོན་དམ་ཡིན་པའི་ངོ་བོ་གཉིས་ཡོད་ནོ་དེ་སྟོན་གོ་གི། འོ་ཡོད་པར་སྟོན་གྱི། མྱུ་གུའི་ངོ་བོ་གཅིག་ཉིད། འོ་ད་མྱུ་གུ་གི་ངོ་བོ་གཅིག་ད་སོ་སྐྱེ་དང་འཕགས་པ་ལ་བརྟེན་ནས་བདེན་པ་གཉིས་སུ་བསྟན་པ་གཏན་མིན་ནོ་ཟེར་ནོ། མྱུ་གུ་གི་ངོ་བོ་གཅིག་ངོས་བཟུང་བའི་ད་གང་ད་སོ་སྐྱེ་ལ་བརྟེན་ནས་རྫུན་པ་ཡིན་ནོ། འཕགས་པ་ལ་བརྟེན་ནས་བདེན་པ་ཡིན་ནོ། འོ་དེ་ཁས་བསྟན་ནོ་དེ་མོ་བ་གི་རྩ་བ་ནས་མིན་དུ་ཟེར། འདི་ཁས་བདེན་པ་གཉིས་སུ་བསྟན་པ་གཏན་མིན་ནོ་ཟེར་གོ་ནོ་འདི། ད་འོ་སྔ་རབས་པ་ར་དེ་གི་ད། ངོ་བོ་གཅིག་ངོས་བཟུང་དེ་དང་ད། གཞི་གཅིག་ངོས་བཟུང་དེ་དང་ད། གཞི་གཅིག་པོ་དེ་ད། སོ་སོ་སྐྱེ་བོ་ལ་བརྟེན་ནས་བདེན་པ་རེད། འཕགས་པ་ལ་བརྟེན་ནས་ཡང་རྫུན་པ་རེད་ཟེར་ནས་འོ་དེ་ཁས། ད་ངོ་བོ་གཅིག་པོ་དེ་ད་དེ་བཞག་གི་ད་གི་འདི་ཡིན་གྱི་ན། མྱུ་གུ་གཞི་མྱུ་གུ་ལྟ་བུ་གཅིག་གི་ངོ་བོ་དེ་ལ་ད་ཀུན་རྫོབ་ཡིན་པ་ཟིག་ར་དོན་དམ་ཡིན་པ་གི་གཉིས་ཡོད་ཟེར། དེ་སྟོན་དགོས་ནི་ཟེར། མྱུ་གུ་གི་སྟེང་ན་ད་ཀུན་རྫོབ་ཀྱི་ངོ་བོ་ཟིག་ར་དོན་དམ་གྱི་ངོ་བོ་གཉིས་ཡོད་ནོ། དེ་མིན་དེ་མྱུ་གུ་ཁོ་རང་མ་ད་གི་ཡང་འཕགས་པ་དང་སོ་སོ་སྐྱེ་བོ་ལ་བརྟེན་ནས་བདེན་རྫུན་གཉིས་ཀ་ཡིན་ནོ། གཅིག་ལ་བརྟེན་ནས་རྫུན་པ་ཡིན་ནོ། གཅིག་ལ་བརྟེན་ནས་བདེན་པ་ཡིན་ནོ། འོ་དེ་གི་སྟོན་གོ་ནོ་མིན། དེ་ལྟར་བྱས་ན་ངོ་བོ་མེད་པའི་ཆོས་མི་སྲིད་པས་ཟེར་ན། འོ་ད་ངོ་བོ་མེད་པའི་ཆོས་མི་སྲིད་གི་མོ། གཞི་གྲུབ་ན་རང་གི་ངོ་བོ་དང་ལྡན་པ་ཡིན་པས་ཁྱབ་སྟེ་ཡོད་གི། ངོ་བོ་མེད་པའི་ཆོས་མི་སྲིད་པས་གཞི་གྲུབ་པ་ཡིན་ན་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ་ཟེར་ན། འོ་ད་གཞི་གྲུབ་ན་ངོ་བོ་གཅིག་དང་ངོ་བོ་ཐ་དད་གང་རུང་ནས་མི་འདའ་བ་འོ་དེ་མོ་རེད། ངོ་བོ་ཡོད་པ་ཁས་ལེན་ཀྱང་རང་བཞིན་གྱིས་གྲུབ་པའི་ངོ་བོ་མེད་པ་མི་འགལ་ལོ་ཟེར་ནོ། འོ་ད་ངོ་བོ་ཙམ་པོ་ཡོད་ནོ་དེ་ཁས་བླངས་ན་ར། འོ་རང་བཞིན་གྱིས་གྲུབ་པའི་ངོ་བོ་མེད་པ་དེ་མི་འགལ་གི། འོ་ཡ་ངོ་བོ་ཡོད་དྲ་ར་རང་བཞིན་གྱིས་གྲུབ་པའི་ངོ་བོ་མེད་ཟེར་ནས་དེ་ན་ད་དེ་འགལ་བ་མེད་གི། དེ་ལ་མྱུ་གུ་ལ་སོགས་པའི་དངོས་པོའི་ངོ་བོ་དོན་དམ་པ་ནི་ཟེར། འོ་ད་མྱུ་གུ་ལ་སོགས་པའི་དངོས་པོ་གི་ངོ་བོ་དོན་དམ་པ་ནི། ད་གང་ང་ངོས་འཛིན་དགོས་དེ་ཟེར་ན། འོ་ཡ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་གོ་ནོ་དེ་དང་ད་ཡང་དག་མཐོང་ཡུལ་ཟེར་གོ་ནོ། ཡང་དག་པའི་དོན་མངོན་སུམ་དུ་མཐོང་བ་རྣམས་ཀྱི་དང་ཡང་དག་མཐོང་ཡུལ་ཟེར་གོ་ནོ། འོ་ད་ཡང་དག་པའི་དོན། ད་བདེན་པའི་དོན་མངོན་སུམ་དུ་མཐོང་བ་རྣམས་ཀྱི། འོ་ཡ། ད་བདེན་པ་མངོན་སུམ་དུ་མཐོང་བ་རྣམས་ཀྱི་ཟེར་གོ་ནོ་གི་དོན་དག་དེ་རེད། སྟོང་ཉིད་མངོན་སུམ་དུ་མཐོང་བ་རྣམས་ཀྱི་ཟེར་གོ་ནོ་གི་དོན་དག་གནས་ལུགས་མངོན་སུམ་དུ་མཐོང་བ་རྣམས་ཀྱི་ཟེར་གོ་ནོ། ད་ཡང་དག་པའི་དོན་མངོན་སུམ་དུ་མཐོང་བ་རྣམས་ཀྱི། ཡིད་ཤེས་ཀྱི་ཁྱད་པར་གྱི་ཡུལ་ཉིད་ཀྱིས་ཟེར། ཡིད་ཤེས་ཀྱི་ཁྱད་པར། ཡིད་ཤེས་ཀྱི་ཁྱད་པར་ཟེར་གོ་དུས་ད་ཚོ་ད་ཡིད་ཤེས་ཁྱད་པར་བ་ཟིག་གོ་རྒྱུ་རེད། ཡིད་ཤེས་ཀྱི་ཁྱད་པར་ཟེར་གོ་དུས་ད་ཚོ་ཡིད་ཤེས་ཁྱད་པར་བ། ད་ཡིད་ཤེས་ཡིན་ནང་ན་ཇི་ལྟ་བ་རྟོགས་པའི་ཡིད་ཤེས་ཟེར་གོ་ཇི་སྙེད་པ་རྟོགས་པའི་ཡིད་ཤེས་གཉིས་ཡོད་གོ་མོ། དེ་ནང་གི་ད་ཡིད་ཤེས་ཀྱི་ཁྱད་པར་ཇི་ལྟ་བ་རྟོགས་པའི་ཡིད་ཤེས་དེ་སྟོན་གོ་ནི་རེད། ཡིད་ཤེས་ཀྱི་ཁྱད་པར་གྱིས་ཟེར། འོ་ད་ཡིད་ཤེས་ཁྱད་པར་བ་ག་འོ་ཡ། ཡིད་ཤེས་ཁྱད་པར་བ་ཟེར་གོ་ནོ་དེ་དེ་གོ་རྒྱུ་རེད། ཡིད་ཤེས་ཀྱི་ཁྱད་པར་གྱི་ཡུལ་ཉིད་ཀྱིས་ཟེར། ཡུལ་ཉིད་ཀྱིས་ཟེར་ད་ཡུལ་ཁོ་ན་ཡིན་ནོ། དེ་གི་རྙེད་དོན་ཁོ་ན་ཡིན་ནོ། འོ་ཡ། ཡུལ་ཉིད་ཀྱིས། བདག་གི་རང་གི་ངོ་བོ་ཉིད་པ་ཡིན་གྱི་ཟེར། ད་བདག་གི་རང་གི་ངོ་བོ་ཉིད་པ་ཡིན་གྱི་དེ་ཟེར་གོ་དུས་ད་ཚོ། ད་ཁོ་རང་གི་རང་བཞིན་དུ་རྙེད་དང་ཟིག་དེ་ཟེར། འོ་ཡ། བདག་གི་རང་གི་ངོ་བོ་ཉིད་པ་ཡིན་གྱི་ཟེར། ཁོ་རང་གི་རང་བཞིན་དུ་ད་རྙེད་དང་ཟིག་འོ་ཡ། ད་ཡིད་ཤེས་ཁྱད་པར་བ་ཇི་ལྟ་བ་རྟོགས་པའི་ཡིད་ཤེས་ འོ་ཡ། དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་ད་གང་རྙེད་ཟིག་ཟེར་ན་ད་ཡུལ་དེ་གི་རང་བཞིན་དེ་ད་རྙེད་བཏང་ཟིག་ཟེར་ནོ། ཡུལ་དེ་གི་གནས་ལུགས་དེ་ད་རྙེད་བཏང་ཟིག་ཟེར་ནོ། འོ་དེ་རེད། འོ་ད་མིག་ཤེས་ཀྱིས་བཙལ་ཡས་སོང་ན་གཟུགས་རྙེད་རྒྱུ་རེད་མོ། རྣ་ཤེས་ཀྱིས་བཙལ་ཡས་སོང་ན་སྒྲ་རྙེད་རྒྱུ་རེད་མོ། འོ་དེ་ཁེ་ད་དོན་དམ་དཔྱོད་བྱེད་ཀྱི་ཚད་མ་གིས་ད་ཡིན་ལུགས་དེ་རྙེད་རྒྱུ་རེད། གནས་ལུགས་དེ་རྙེད་རྒྱུ་རེད། འོ་ཡ། ངོ་བོ་ཉིད་ཀྱི་ནང་ནས་དོན་དམ་གྱི་ངོ་བོ་དེ་རྙེད་རྒྱུ་རེད། དེ་གི་དོན་དམ་གྱི་ངོ་བོ་དེ་བཙལ་སྐྱེས་པོ་ཡིན་ནོ་ད། འཚོལ་བྱེད་ཀྱི་ཤེས་པ་ཡིན་ནོ་ད། དེ་གི་ཡུལ་ཅན་ཡིན་ནོ་ད་དེ་རྙེད་རྒྱུ་རེད། འོ་ཡ། རང་གི་ངོ་བོ་རྙེད་པ་ཡིན་གྱི། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ་ཟེར། འོ་ད་དེ་གི་རང་གི་ཡིན་ལུགས་དེ་རྙེད་བཏང་ནོ་མིན་ཏེ། ཇི་ལྟ་བ་རྟོགས་པའི་ཡེ་ཤེས་དེ་གིས། འོ་ཡ། ཆོས་རྣམས་ཀྱི་ཡིན་ལུགས་དེ་རྙེད་བཏང་ནོ་མིན་ཏེ། ཆོས་རྣམས་ཀྱི་ད་རང་བཞིན་ཟེར་ན་དེ་གི་ངོ་བོ། བདེན་པའི་ངོ་བོ། འོ་དེ་རྙེད་བཏང་ནོ་མིན་ཏེ། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ་ཟེར། འོ་ད་རང་གི་བདག་ཉིད་ཀྱིས་གྲུབ་པ་ཟིག་རྙེད་བཏང་ནོ་དེ་མ་རེད། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ། འདི་ནི་ངོ་བོ་གཉིས་བཤད་པའི་གཅིག་ཡིན་ནོ་ཟེར་ནོ། འོ་ད་དེ་གི་རྙེད་དོན། ད་ལྟ་ངོ་བོ་གཉིས་བཤད་གོ་ནོ་གི་དེ་ནང་ནས་ད་དོན་དམ་པའི་ངོ་བོ་ད་དེ་རེད། འོ་ཡ། ཡེ་ཤེས་ཁྱད་པར་བ་ཡང་དག་པའི་དོན་མངོན་སུམ་དུ་མཐོང་བ་རྣམས་ཀྱི་རྒྱུད་ན་ཡོད་ནོ་གི་ཡེ་ཤེས་ཁྱད་པར་བ་ཇི་ལྟ་བ་རྟོགས་པའི་ཡེ་ཤེས་ཀྱི་རྙེད་དོན། འོ་ཡ། རྙེད་དོན་གང་ཡིན་པ་དེ་ད། འོ་ཡ། ད་བདེན་པ་འདི་ངོ་བོ་གཉིས་བཤད་གོ་ནོ་ནང་ནས་ངོ་བོ་གཅིག་རེད། ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར་གོ་ནོ། ངོ་བོ་གཉིས་བཤད་གོ་ནོ་ནང་ནས་ངོ་བོ་གཅིག་རེད། དེ་རེད། ད་དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཟེར་གོ་ནོ། དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་དོན་དམ་བདེན་པའི་མཚན་ཉིད་ཟེར་རྒྱུ། འོ་ཡ། ད་དེ་ལས་ཡང་ཞིབ་ཆ་ར་དེ་མོ་གི་ཐོག་ནས་དོན་དམ་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་དོན་དམ་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མར་སོང་བ་ཟེར་ནས། འོ་ཞིབ་ཆ་དང་བཅས་པ་ཡིན་ན་དེ་ཟེར་དགོས། འོ་ད་དེ་གི་རྙེད་དོན་དེ་ད་ངོ་བོ་གཉིས་བཤད། འདི་ནི་ངོ་བོ་གཉིས་བཤད་གོ་ནོ་ནང་གི་ད་དོན་དམ་པའི་ངོ་བོ་རེད་ཟེར་ནོ་དེ་རེད། ཡེ་ཤེས་ཀྱི་ཁྱད་པར་ཞེས་པ་ནི། འོ་ད་ཡེ་ཤེས་ཀྱི་ཁྱད་པར་ཟེར་གོ་ནོ་དེ་ཡིན་ན། འཕགས་པའི་ཡེ་ཤེས་གང་ཡིན་གྱིས་རྙེད་པ་མིན་པར་ཟེར་ན། འོ་འཕགས་པའི་རྒྱུད་ན་ཡོད་ནོ་གི་ཡེ་ཤེས་གང་ཡིན་གྱི་རྙེད་དོན་དེ་སྟོན་གོ་ནོ་མིན་ཟེར་ན། མིན་པར་ཡེ་ཤེས་ཀྱི་ཁྱད་པར་དེ་བྱེ་བྲག་པ་ཞིག་ལ་བྱེད་དེ་ཟེར་ན། ཡེ་ཤེས་ཁྱད་པར་བ། འོ་ཡེ་ཤེས་བྱེ་བྲག་པ་ཞིག་ལ་བྱེད། དེ་ཡང་ཇི་ལྟ་བ་འཇལ་བའི་ཡེ་ཤེས་ཀྱིས་རྙེད་པའོ་ཟེར་ན། ད་ཇི་ལྟ་བ་འཇལ་བའི་ཡེ་ཤེས། འོ་ཡེ་ཤེས་ཁྱད་པར་བ་ཇི་ལྟ་བ་འཇལ་བའི་ཡེ་ཤེས་ཀྱིས་རྙེད་པ། འོ་དེ་རེད། ཡེ་ཤེས་དེས་རྙེད་པའམ་གྲུབ་པར་བསྟན་པ་ན་ཟེར། འོ་ད་ངོ་བོ་གཅིག་ཡེ་ཤེས་དེ་གིས་རྙེད་ཟེར་ནས་ཡེ་ཤེས་དེ་གིས་གྲུབ་ཏུ་བཏང་ཟེར། འོ་ཡ། ཇི་ལྟ་བ་འཇལ་བའི་ཡེ་ཤེས་དེ་གིས་རྙེད། ཇི་ལྟ་བ་འཇལ་བའི་ཡེ་ཤེས་དེ་གིས་གྲུབ་ཏུ་བཏང་ཟེར། ད་ཡེ་ཤེས་དེས་རྙེད་པའམ་གྲུབ་པར་བསྟན་པ་ན་ཟེར་ན། ཡེ་ཤེས་དེ་གིས་རྙེད་པ་ཡིན། ཡེ་ཤེས་དེ་གིས་གྲུབ་པ་ཡིན་ཟེར་ནས་དེ་ཁས་བསྟན་ནས་འོང་དུས་ད་ཚོ་དེ་གྲུབ་རྒྱུ་ཞིག་བྱུང་ན་བདེན་གྲུབ་བོ་ཞེས་འཛིན་པ་ལྡོག་པའི་ཕྱིར་ཟེར། འོ་ད་དེ་གིས་གྲུབ་རྒྱུ་ཞིག་བྱུང་ན། ཡེ་ཤེས་དེ་གིས་གྲུབ་རྒྱུ་ཞིག་བྱུང་ན་ད་བདེན་པར་གྲུབ་གོ་གི་ཟེར་ནས་ད་དེ་ཁས་འཛིན་གོ་ནོ། འོ་འཛིན་པ་དེ་དགག་རྒྱུ་གི་ཕྱིར་དུ་རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཟེར་ནས་རང་འགྲེལ་ནས་དེ་ཟེར། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ་ཟེར་ད། འོ་ཡ། དེ་གི་རྙེད་དོན་ཡིན་ནོ་མིན་ཏེ། ད་རང་གི་བདག་ཉིད་ཀྱིས་གྲུབ་པ་མ་རེད། དེ་ཡིན་ན་ད་འདི་ཇི་ལྟ་བ་འཇལ་བའི་ཡེ་ཤེས་ཀྱི་རྙེད་དོན། འོ་ཡ། ཇི་ལྟ་བ་འཇལ་བའི་ཡེ་ཤེས་ཀྱིས་གྲུབ་རྒྱུ་གྲུབ་བཏང་ན་ར་ད་བདེན་པར་གྲུབ་མི་དགོས་གི་ཟེར། འོ་དེ་རེད། ད་དཔེ་ལེན་རྒྱུ་ན་དེ་ཀུན་རྫོབ་ར་དོན་དམ་གི་སྟེང་ན་གཉིས་ཡོད་ནོ་རེད་མོ། ད་མྱུ་གུ་ལྟ་བུ་དོན་དམ་དཔྱོད་བྱེད་ཀྱི་ཚད་མ་གིས་ད་དོན་དམ་གཟིགས་པའི་གཟིགས་ངོར་ཡོད་བཏང་ན་ཁས་ནས་བདེན་གྲུབ་ཡིན་དགོས། འོ་ཡ། མྱུ་གུ་བདེན་གྲུབ་ཀྱིས་སྟོང་བ་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་ཇི་ལྟ་བ་གཟིགས་པའི་གཟིགས་ངོ། འོ་ཡ། དོན་དམ་གཟིགས་པའི་གཟིགས་ངོ་ན་ཡོད་བཏང་ན་ཁས་བདེན་པར་གྲུབ་དགོས། གྲུབ་དགོས། ཀུན་རྫོབ་རིགས་ད་དེ་གི་དོན་དམ་གཟིགས་པའི་གཟིགས་ངོར་ཡོད་བཏང་ན་ད་བདེན་པར་གྲུབ་དགོས། འོ་དོན་དམ་པ་ཁོ་རང་དེའི་གཟིགས་ངོར་ཡོད་བཏང་ན་ཁས་བདེན་པར་གྲུབ་དགོས། དེ་ཡིན་ན་ད་འདིའི་སྐབས་ན་ད་དོགས་པ་དོགས་དགོས་ནི་རེད། ད་དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་གིས་གྲུབ་སོང་དུས་ད་ཚོ་ད་བདེན་པར་གྲུབ་སོང་ཟིག་ཟེར་ནོ། དོན་དམ་དཔྱོད་བྱེད་ཀྱི་ཚད་མ་དེ་བདེན་པར་གྲུབ་མ་གྲུབ་བརྟག་དཔྱད་པོ་རེད་ཟེར་ནོ། ད་དེ་གིས་གྲུབ་སོང་བ་ད་བདེན་པར་གྲུབ་སོང་ཟིག་ཟེར་ནོ། འོ་དེ་ཁེ་དོགས་པ་ད་དེ་ཁེ་ཡོང་གི་ད། དེ་ལྟ་ད་དོགས་པ་དེ་གཅོད་རྒྱུ་དོན་དག་དོན་དམ་འཇལ་བའི་ཡེ་ཤེས་ཀྱི་རྙེད་དོན་རེད་དྲ། དེ་གི་གྲུབ་རྒྱུ་གྲུབ་ཟིག་ར། བདེན་གྲུབ་མིན་ནོ་དེ་སྟོན་རྒྱུ་ཆེད་དུ་ད་རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཟེར་ནས་རང་འགྲེལ་ནས། འོ་ད་དོན་དམ་ཇི་ལྟ་བ་འཇལ་བའི་ཡེ་ཤེས་ཀྱི་གྲུབ་རྒྱུ་གྲུབ་ཟིག་ར། འོ་རང་གི་བདག་ཉིད་ཀྱིས་གྲུབ་པ་མ་རེད་ཟེར་ནས། དེ་ཟེར་དང་། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཞེས་གསུངས་ཡིན་ཟེར། འོ་ཡ། ད་དེ་གྲུབ་རྒྱུ་ཞིག་བྱུང་ན་བདེན་གྲུབ་བོ་ཞེས་འཛིན་པ། དེ་གྲུབ་རྒྱུ་ཞིག་བྱུང་ན་ད་ངེས་པར་དུ་བདེན་པར་གྲུབ་དགོས་གི་དུ་འདོད་གོ་ནོ་གི་དོགས་པ་དེ་དགག་རྒྱུ་གི་ཆེད་དུ་རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཟེར་ནས། འོ་ད་ཟེར་དང་། ད་དེ་གི་དོགས་པ་དེ་ཞིག་རྟོག་ལྡན་ལ་འབྱུང་བའི་དོགས་པ་དེ་ཡིན་ནོ། རྟོག་ལྡན་ལ་འབྱུང་བའི་རྣམ་དཔྱོད་དང་ལྡན་པ་རིགས་ལ་ད་དེ་མོ་གི་དོགས་པ་དེ་བྱུང་དགོས་ནི། དོགས་པ་དེ་གཅོད་རྒྱུ་ཆེད་དུ་ད་རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཟེར། ད་རང་འགྲེལ་ནས་ར་དེ་གི་དོགས་པ་དེ་གཅོད་དགོས་ནི། ད་རང་འགྲེལ་ནས་གཅོད་དགོས་ནོ་གི་དོགས་པ་ཟེར་ཡིན་དང་ན། དོགས་པ་དེ་ཅིག་སུ་དགོས་ནི་ར། རྟོག་ལྡན་ལ་འབྱུང་བའི་དོགས་པ་དེ་ཡིན། ད་རྟོག་ལྡན་ལ་མི་འབྱུང་བའི་དོགས་པ་དེ་མོ་ཡིན་དང་ན་ད་གཅོད་ནི་མ་རེད། ད་གཞུང་ཆེན་མོ་རིགས་ནས་དེ་གཅོད་དགོས་དོན་མེད་གི། འོ་ཞེས་གསུངས་པས་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་དོན་དམ་བདེན་པ་གཞན་ན་ཟེར། འོ་ད་འཕགས་པའི་མཉམ་གཞག་གི་ཡེ་ཤེས་དེ་གི་དོན་དམ་བདེན་པ་གཞན་ན། ད་དེའི་དོན་དམ་བདེན་པ་གཞན་ན། དོན་དམ་བདེན་པ་གྲུབ་བཏང་ན། འོ་ཡ། བདེན་གྲུབ་ཏུ་འགྱུར་བར་འགྱུར་བས་ཟེར་ནོ། དེ་ཟེར་ན་ད་གི་དོན་དམ་བདེན་པ་དེ་ད་བདེན་གྲུབ་ཏུ། བདེན་གྲུབ་ཏུ་འགྱུར་བས་དེ་ཤེས་བྱ་མ་ཡིན་པ་སློབ་དཔོན་འདིའི་ལུགས་སུ་སྨྲ་བ་ནི་ཟེར། ད་དོན་དམ་བདེན་པ་ཤེས་བྱ་མིན་ཟེར་ནས། ད་ཤེས་བྱ་མིན་པ་ད་སློབ་དཔོན་ཟླ་བ་གྲགས་པ་གི་ལུགས་ཡིན་ཟེར་ནས། འོ་ད་དེ་ཁེ་སྔ་རབས་པ་གི་ནང་ན་ད་དོ། ད་རྔོག་ལོ་ཙཱ་བ་ར་དེ་ཡིན་ཟེར། འོ་ཡ། ད་རྙིང་ཕྱོགས་ར་དེ་ན་ར་བ་གི་མང་ང་གི་ཐང་ན་ད་དེ་ཟིག་གི་ད་ནི། དོན་དམ་བདེན་པ་ཤེས་བྱ་མིན་ནོ། འོ་ཡ། དོན་དམ་བདེན་པ། ད་དོན་དམ་བདེན་པ། འོ་ཡ། ཤེས་བྱ་ཡིན་དང་ན། དོན་དམ་འཇལ་བའི་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས་དེ་གིས་ད་གྲུབ་དགོས་གི། འོ་ཡ། ཁུ་གི་གཞལ་དགོས་གི། དོན་དམ་བདེན་པ་ཤེས་བྱ་ཡིན་དང་ན། འོ་ཡ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཞལ་དགོས་གི། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཞལ་སོང་ན། འོ་ཡ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་སོང་ན་ཁོས་གཞལ་དགོས་དང་ན་ཁོས་བདེན་པར་གྲུབ་དགོས་གི། འོ་ད་བདེན་པར་གྲུབ་པ་མི་རིགས་གི། དེའི་རྒྱུ་མཚན་གྱིས་ད་དོན་དམ་བདེན་པ་ཤེས་བྱ་མ་རེད། འོ་ད་དོན་དམ་བདེན་པ་ཤེས་བྱ་མ་རེད་ཟེར་དགོས་དོན་པོ་གི་རྒྱུ་མཚན་དེ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་དེ་གྲུབ་སོང་ན་ད། དོན་དམ་བདེན་པ་དེ་ད་བདེན་གྲུབ་ཀྱི་འགྱུར་དགོས་གི། འོ་དེ་འགྱུར་དགོས་ནོ་རྒྱུ་མཚན་ད་བདེན་པར་གྲུབ་པ་ཟིག་མེད་ནོ། འོ་དེའི་རྒྱུ་མཚན་གྱིས་ད་དེ་ཤེས་བྱ་མ་རེད། བདེན་གྲུབ་ཏུ་འགྱུར་དགོས་སོང་ན་བདེན་གྲུབ་ཟིག་ཡོད་དགོས་གི་མོ། ད་དབུ་མའི་ལུགས་ལ་བདེན་གྲུབ་ཡོད་དེ་ཡང་ཟེར་དགོས་ནོ་མ་རེད། འདི་ཤེས་འདོད་དགོས་ནི་རེད་གི། འོ་ཡ། དོན་དམ་བདེན་པ་བདེན་གྲུབ་ཏུ་འགྱུར་བས་དེ་ཤེས་བྱ་མ་ཡིན་པ་སློབ་དཔོན་འདིའི་ལུགས་སུ་སྨྲ་བ་ནི་ཟེར་ན། ད་ཟླ་བ་གྲགས་པའི་ལུགས་ལ་ད་དོན་དམ་བདེན་པ་ཤེས་བྱ་མིན་ཟེར་དགོས་ནི་རེད་ཟེར་ནས་དེ་ཤེས་སྨྲ་དགོས་ནོ་དེ་ཡིན་ན། ལུགས་འདིས་མཉམ་གཞག་གིས་རྙེད་ཀྱང་བདེན་པར་མ་གྲུབ་པར་བཤད་པའི་དོན། འོ་ད་མཉམ་གཞག་གིས་རྙེད་ན་ར། འོ། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཟེར་ནས་དེ་ན་རང་འགྲེལ་ན་སོ་ཤེས་གསུངས་ནོ། ལུགས་འདིས་མཉམ་གཞག་གིས་རྙེད་ཀྱང་བདེན་པར་མ་གྲུབ་པར་བཤད་པའི་དོན། མཉམ་གཞག་གིས་རྙེད་ན་ར་བདེན་པར་མ་གྲུབ་ཟེར་ནས་དེ་སུ་གོ་ནི་རེད། ཁྱད་པར་འདྲ་མོ་སོ་བཤད་ཡོད་ནོ། འོ་དེའི་དོན་དུ་ཡེ་མ་རྟོགས་བཞིན་དུ་ཟེར་ན། ད་རྩ་བ་ནས་མ་རྟོགས་བཞིན་དུ་ད་མཁས་པའི་ལུགས་ཉམས་སུ་འཇུག་པའོ་ཟེར་ན། མཁས་པའི་ལུགས་དམའ་འབེབས་པ་དེ་དག་གིས་ད་དམའ་ཅན་གྱི་སྟེང་ནས་ད་ཉམས་གི་འཇུག་གོ། འོ་ཡ། སྐྱོན་ཅན་གྱི་གཏོང་གོ། ད་མཁས་པའི་ལུགས་ཉམས་སུ་འཇུག་པའོ་ཟེར། འོ་དེ་རེད། ད་མདོ་སྤྱི་རྒྱུད་དཀྲུགས་ཟེར་རྒྱུ་བཟོ་ནོ་ད། འོ་དེ་ཁེ་ག་ཡ་དང་ད་བསྟན་པ་བ་གི་མ་ར་ད་རིམ་པ་བསྟན་པ་དྲི་མ་ཅན་གི་དང་། ཡང་རང་གི་བློ་སྐྱོན་དེ་ད་མཁས་པ་གི་གཞུང་ལུགས་ཀྱི་སྟེང་ན་ད་དགོས་དང་། དེ་རེད། དེ་ནས་དོན་དམ་ལས་གཞན་ཀུན་རྫོབ་པའི་ངོ་བོ་ནི་ཟེར། ད་ངོ་བོ་གཉིས་བཤད་གོ་ནོ་ངོ་བོ་གཅིག་ད་གོང་ནས་བཤད་དང་། དེ་ནས་ད་དོན་དམ་ལས་གཞན་ཀུན་རྫོབ་པའི་ངོ་བོ་ནི། སོ་སོ་སྐྱེ་བོ་མ་རིག་པའི་རབ་རིབ་ཀྱི་ལིང་ཏོག་གིས་བློའི་མིག་མ་བསླད་པར་མཁས་པ་རྣམས་ཀྱིས་ཟེར། འོ་ཡ། ད་མ་རིག་པ་ དེ་ཡིན་ན། རབ་རིབ་ཀྱི་ལིང་ཏོག་གི་གཟུགས་སུ་བཀོད་དང་། འོ་ཡ། མ་རིག་པ་གི་ཤེས་པ། ད་མིག་མ་རིག་པ་གི་བློ་བསླད་ཡོད་ནོ་དེ་ད་རབ་རིབ་ར་ལིང་ཏོག་རབ་རིབ་ཀྱི་ལིང་ཏོག་དེ་གི་མིག་བསླད་ལས་བྱུང་། དེ་དང་འདྲ་ནོ་གི་ད། དེ་ཁའི་གཟུགས་ཅན་གྱི་སྟེང་ནས་འཇོག་གོ། སོ་སོ་སྐྱེ་བོ་མ་རིག་པའི་རབ་རིབ་ཀྱི་ལིང་ཏོག་གིས་ཟེར། འོ་ཡ། བློའི་མིག་མ་ལུས་པར་མཁས་པ་རྣམས་ཀྱིས་ཟེར། ད་བློ་གྲོས་ཀྱི་མིག་ད་བསླད་བཞག་ནོ་འོ་དེར་གི་དེ་ཟེར། ད་སོ་སོ་སྐྱེ་བོ་རིགས་དེ་མོ་རེད། རྫུན་པ་མཐོང་བའི་སྟོབས་ལས་ཟེར། ད་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས་ཟེར། ད་རྫུན་པ་མཐོང་བ་ཟེར་གོ་ནོ་དེ་ཐ་སྙད་པའི་ཤེས་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གོ་དགོས་ནི་རེད། རྫུན་པ་མཐོང་བའི་སྟོབས་ལས་ཟེར། ཡང་དག་མཐོང་བ་རྫུན་པ་མཐོང་བ་ཟེར་གོ་ནོ། གོང་ན་ཡང་དག་མཐོང་བ་ཟེར་གོ་ནོ་དེ་ཇི་ལྟ་བ་འཇལ་བའི་ཡེ་ཤེས་དེ་གོ་དགོས་ནི་རེད། རྫུན་པ་མཐོང་བ་ཟེར་གོ་ནོ་དེ་ཐ་སྙད་པའི་ཤེས་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གོ་དགོས་ནི་རེད། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། ཡང་དག་མཐོང་བ་རེད། རྫུན་པ་མཐོང་བ་ཟེར་གོ་ནོ། འོ་ཡ། ད་རྫུན་པ་མཐོང་བྱེད། འོ་ཡ། ད་རྫུན་པ་མཐོང་བྱེད། དོན་དམ་མཐོང་བྱེད་ཟེར་རོ། རྫུན་པ་མཐོང་བྱེད་གཉིས་ཡོད་གི། དེ་ན་ད་དོན་དམ་འཇལ་བའི་ཚད་མ་རོ། ཐ་སྙད་འཇལ་བའི་ཚད་མ། དོན་དམ་དཔྱོད་བྱེད་ཀྱི་ཚད་མ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། ད་དེ་བོ་ནོ་ད་ཨ་ནི་རྫུན་པ་མཐོང་བ་ཟེར་གོ་ནོ་ད། ད་རྫུན་པ་མཐོང་བའི་སྟོབས་ལས་ཟེར་ན་ད་ཐ་སྙད་པའི་ཚད་མའི་སྟོབས་ལས་ཟེར་ནོ། འོ་ཡ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་སྟོབས་ལས་ཟེར་གོ་ནོ། དེ་གོ་རྒྱུ་རེད། བདག་གི་ངོ་བོ་ཡོད་པ་རྙེད་པ་ཡིན་ཏེ་ཟེར་ན་ད་བདག་གི་ངོ་བོ་ཟེར་གོ་ནོ་ད་རང་གི་ངོ་བོ། རྫུན་པ་གི་ངོ་བོ་དེ། རྫུན་པ་རང་གི་ངོ་བོ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྟོབས་ལས་ད་རྙེད་པ་ཡིན། རྫུན་པ་གི་ངོ་བོ་དེ། འོ་ཡ། ངོ་བོ་གཉིས་ཀྱི་ནང་ནས་རྫུན་པའི་ངོ་བོ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་སྟོབས་ལས་ད་རྙེད་ནི་ཡིན། རྙེད་པ་ཡིན་ཏེ། བྱིས་པ་རྣམས་ཀྱིས་མཐོང་བའི་ཡུལ་དུ། འོ་ཡ། བྱིས་པ་རྣམས་ཀྱིས་མཐོང་བའི་ཡུལ་དུ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་དེ་བཞིན་དུ་ཟེར། འོ་ད་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་མཐོང་བའི་ཡུལ་དུ་ཟེར་གོ་དུས་ད་ཚོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་ཡུལ་དུ་ད་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ། ད་དཔེ་ལེན་རྒྱུ་ན་མིག་ལ་གཟུགས་སྣང་དུས་ད་ཚོ་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་གོ་གོ། འོ་ཡ། བྱིས་པ་རྣམས་ཀྱིས་མཐོང་བའི་ཡུལ་དུ་ཟེར། འོ་ཡ། ད་ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་གི་ཡུལ་དུ། རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་དེ་བཞིན་དུ་ཟེར། རང་གི་ངོ་བོ་ཡོད་པ་ནི་མིན་ཏེ་ཟེར། ད་སྣང་རྒྱུ་དེ་སྣང་གོ་གི་ཟེར། འོ་ཡ། བྱིས་པ་སོ་སོ་སྐྱེ་བོ་རྣམས་ལ་བློ་གྲོས་ཀྱི་མིག་མ་རིག་པའི་ལིང་ཏོག་གིས་བསླད་ལས་བྱུང་བ་ནས་ད། མིག་ཤེས་ཀྱི་གཟུགས། འོ་ཡ། མིག་ཤེས་ལ་གཟུགས་སྣང་དུས་ད་ཚོ་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་གོ་གི་ཟེར། འཛིན་རྒྱུ་ཡང་དེ་ཁས་མི་འཛིན་ཟེར། འོ་དེ་ཟེར། སྣང་བ་དེ་བཞིན་དུ་ཟེར་ནོ་ད་དེ་ཁས་སྣང་བ་ལྟར་དུ་རང་གི་ངོ་བོ་ཡོད་པ་ནི་མིན་ཏེ་ཟེར་ནོ་ད། སྣང་ཚུལ་རང་གི་རང་བཞིན་གྱིས་གྲུབ་པར་སྣང་གོ་གི་ར། སོ་སྐྱེ་རིགས་ཀྱི་ཐ་སྙད་པའི་ཤེས་པ་ལ་རང་གི་ཡུལ་སྣང་དུས་ད་ཚོ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་གོ་གི་ར། སྣང་བ་ལྟར་དུ་ཡོད་པ་མ་རེད། འོ་ཡ། རང་གི་ངོ་བོ་ཡོད་པ་ནི་མིན་ཏེ་ཟེར་ནོ། སྣང་བ་ལྟར་དུ་མེད་གི། འོ་ཡ། ངོ་བོ་ཉིད་ཀྱིས་མིན་ཏེ། ངོ་བོ་ཉིད་ཀྱིས་གཅིག་ཡིན་ནོ་ཟེར་ནོ། འོ་ཡ། ད་སྣང་རྒྱུ་དེ་ཁས་སྣང་གོ་གི་ར། ད་དེ་ཁས་སྣང་གོ་ནོ་གི་ད་སྣང་གཞི་ཟེར་གོ་གི། འོ་ཡ། དེ་ལྟར་སྣང་གོ་ནོ་གི་སྣང་གཞི་དེ་ད་དེ་གའི་ངོ་བོ་ཉིད་ཀྱི་ནང་ནས་གཅིག་ཡིན། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་གོ་གི། ད་གཟུགས་སྣང་ཟེར་གོ་གི། ད་གཟུགས་སྣང་ཚུལ་དེ་ཁས་སྣང་གོ་གི། ཡང་སོ་སོ་སྐྱེ་བོ་རིགས་ཀྱི་ཐ་སྙད་པའི་ཤེས་པ་དེ་ལ་གཟུགས་སྣང་གོ་གི། འོ་ཡ། སྣང་བ་ལྟར་དུ་ཡང་གྲུབ་མེད་གི་ར་ར། ད་སྣང་གོ་ནོ་གི་གཟུགས་དེ། གཟུགས་དེ་ད་ངོ་བོ་ཉིད་ཀྱི་ནང་ནས་གཅིག་ཡིན་ཟེར་གོ་ནོ་ད། འོ་དེ་ཞིག་དེ་ངོ་བོ་ཉིད་ཀྱི་ནང་ནས་གཅིག་ཡིན། དེ་ན་ད་འདི་ཀུན་རྫོབ་པའི་ངོ་བོ་རེད། ད་ཀུན་རྫོབ་པའི་ངོ་བོ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གི་རྙེད་དོན་རེད། འོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཀུན་རྫོབ་པ་དེ་སྣང་དུས་ད་ཚོ་ཡང་རང་བཞིན་གྱིས་གྲུབ་པར་སྣང་གོ་གི། འོ་ཡང་སྣང་བ་ལྟར་དུ་ཡང་དོན་ལ་མེད་གི་ཟེར། འོ་དེ་རེད། དེ་ལྟར་དོན་དམ་བདེན་པ་རྙེད་པ་ལ་རྙེད་མཁན་འཕགས་པར་གསུངས་པ་ནི་ཟེར་ན། འོ་ད་འདི་ན་དོན་དམ་བདེན་པ་རྙེད་པ་གི་སྐབས་ནས། འོ་ཡ། དངོས་རྙེད་ངོ་བོ་ཉིད་ནི། འོ་ འོ་ཡ། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡི། ཡང་དག་མཐོང་བ་ར་འོ་རྫུན་པ་མཐོང་བ་གི་ད་ངོ་བོ་རེ་རེ་ཉིད་དུ་ལ་སོགས་གི་མོ། འོ་དེ་ཡིན་ན་ད། ཡང་དག་མཐོང་བ་གི་སྐབས་ནས་རྙེད་མཁན་དེ་ལ་འཕགས་པ་འཇོག་གོ་གི། རྫུན་པ་རྙེད་ནོ་སྐབས་དེ་ནས་རྙེད་མཁན་དེ་ལ་སོ་སོ་སྐྱེ་བོ་འཇོག་གོ་གི། དེ་ན་གཙོ་ཆེ་བ། འོ་དེའི་སྟེང་ནས་བཞག་བཏང་ནོ་མིན་དེ་ཡང་ཁྱབ་པ་མེད་ནོ་དེ་མོ་ཡིན་དགོས་ནི་མ་རེད། དེ་ལྟར་དོན་དམ་བདེན་པ་རྙེད་པ་ལ་རྙེད་མཁན་འཕགས་པར་སོང་བ་ནི་གཙོ་བོ་ཡིན་པ་ལ་དགོངས་ཀྱི་ཟེར་ན། རྙེད་མཁན་གཙོ་བོ་ཡིན་པ་དེ་ལ་དགོངས་ཀྱི། སོ་སོ་སྐྱེ་བོ་དབུ་མའི་ལྟ་བ་རྒྱུད་ལྡན་གྱིས་ཀྱང་མི་རྙེད་པར་བཞེད་པ་མིན་ནོ་ཟེར་ནོ། འོ་དེ་ཤེས་ཡང་། རྙེད་མཁན་དང་ན་ད་དོན་དམ་བདེན་པ་རྙེད་མཁན་དང་ད་འཕགས་པ་ཡིན་པའི་ཁྱབ་པ་སྟོན་དགོས་ནོ་དེ་མོ་མིན། འོ་ད་དབུ་མའི་ལྟ་བ་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་གི་ར་རྙེད་གི་དུ་སྟོན། འོ་ཡ།